འོ་དེ་འདྲ་ཡིན་དུས་ད་དེ་ནས་རྡོ་རིང་མ་ཞུ་ན་མཚུར་དང་ཚ་ལ་བྱས། ད་འདིའི་སྐབས་ཀྱི་དེ་མཚུར་དཀར་པོ་དེ་ཡིན་པ་རེད། མཚུར་དཀར་པོ་དེ། མཚུར་ལ་དཀར་པོ་དང་མཚུར་དཀར་དང་མཚུར་སེར་དང་མཚུར་ནག་ཟེར་གསུམ་ཡོད་པ། མཚུར་རིགས་གསུམ་ཡོད་པ་རེད། མཚོ་སྔོན་དང་མཚུར་རིགས་བཞི་ཡོད་པ་རེད། ད་འདིའི་སྐབས་དགོས་པ་དེ་མཚུར་དཀར་པོ་དེ་ཡིན་པ་རེད། རྡོ་རིང་མ་ཞུ་ན་མཚུར་དང་ཚ་ལ་བྱས། སྨན་མ་ཞུ་ན་བོང་དཀར་པི་ལིང་རྣམས་བསྣན་ཟེར། ད་དེ་སྨན་མ་ཞུ་བ་དེ་འདྲས། དེ་ནས་རྒྱུད་ནང་ལ་སྨན་མ་ཞུ་ན། སྨན་མ་ཞུ་ན། བཙན་དུག་རིལ་བུ་དྲིལ་ཟེར་གསུངས་ཡོད་པ། ད་འདིའི་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ལྟར་མ་གསུངས་ནས་སྨན་མ་ཞུ་ན་བོང་དཀར་པི་པི་ལིང་རྣམས་བསྣན་གསུངས། ད་སྨན་འདྲ་པོ་དེ་འདྲས། དེ་ནས་ང་རང་ཚོ་སྨན་དེ་འདྲས་ཟས་ནས་དེ་མ་ཞུ་བ་དེ་འདྲས། སྨན་མ་ཞུ་བ་ཟེར་དེ་འདྲས་ཡོང་གི་རེད་བ། འོ་དེ་འདྲས་ཡོང་གི་རེད། དེ་སྨན་མ་ཞུ་བ་བྱུང་སོང་ན། དེ་ནས་བོང་ང་དཀར་པོ་བྱས། པི་པི་ལིང་། འོ་དེ་གཉིས་དེ་གོང་གི་དཀར་པོ་དྲུག་སྦྱོར་དེ་ལ་བསྣན་ཟེར། ད་རྒྱུད་ནང་དེ་ཁ་ཚ་བསྣན་སྟངས་ཏོག་ཙམ་འདྲ་གི་མི་འདུག་རྒྱུད་ནང་ལ་སྨན་མ་ཞུ་ན་བཙན་དུག་རིལ་བུ་དྲིལ་ཟེར། འོ་དེ་གསུངས་ཡོད་པ། བཙན་དུག་རིལ་བུ་དེ་ལ་ད་བཞེད་པ་མི་འདྲ་བ་མང་པོ་ཡོད། འོ་དེ་འདྲ་ཡིན་དུས་སྨན་མ་ཞུ་ན་ད་འདིའི་སྐབས་ལ་དེ་ནས་བཙན་དུག་མ་ཡིན་པ་བྱས། བོང་དཀར་བྱས། བོང་ང་དཀར་པོ་གི་དུག་འཇོམས་པར་བྱེད་པ་ཡིན་དུས་ད་འདི་དེ་བྱས། པི་པི་ལིང་གིས་དེ་ནས་གྲང་ནད་དེ་འཇོམས་པར་བྱེད་པ་དང་སྨན་གྱིས་དེ་ནས་དུག་དེ་འཇོམས་པར་བྱེད་པ་དེ་འདྲ་པོ་ནུས་པ་ལྡན་པ་ཡིན་དུས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འདི་གཉིས་དེ་གདམས་པ་ཡིན་པ་དེ་འདྲ་རེད་འདུག་སྨན་མ་ཞུ་ན་བོང་དཀར་དང་པི་པི་ལིང་བསྣན་བྱས། ཆང་མ་ཞུ་ན་ཕབས་བསྣན་ལ་ཆང་གིས་བོར་བྱས། ད་ཆང་མ་ཞུ་བ་དེ་འདྲས་ཀྱིས་གཟེར་བ་དང་སྦོས་པ་དང་མཆིན་པ་དང་མཁྲིས་པ་ལ་སོགས་པ་དེ་འདྲ་མ་ཞུ་བ་བྱུང་སོང་ན་ནི། དེ་ནས་ཆང་གི་ཆང་རྩི་ཡང་ཟེར་གི་རེད། ད་ཆང་དེ་ནས་ལོང་བྱེད་ཀྱི་རྫས་དེ་ལ་ཕབས་ཞེས་བརྗོད་པ་ཡིན་པ། ཕབས་དེ་བསྣན་ལ་དེ་ནས་དེ་སྨན་དེ་ཁོང་དུ་འཕུལ་བྱེད་ཀྱི་སྨན་རྟ་དེའང་ཆང་གིས་ཕུལ་ནས་བཏུང་ན་དེ་ནས་ཞི་བར་འགྱུར་བ་དང་། ཡང་ན་སོག་ཚིལ་ཐང་གིས་བོར་ཟེར། ད་སོག་ཚིལ་ཐང་ཟེར་གོང་དུ་སོག་མ་གི་དཔེར་ན་ང་རང་ཚོ་དེ་ནས་གྲོ་ཡིན་ན་འདྲ། ནས་ཡིན་ན་འདྲ། སོ་བ་ཡིན་ན་འདྲ། གང་ལྟར་ད་དེ་འབྲུ་རིགས་གང་དང་གང་ཡིན་ན་ད་དེ་ཚོ་བཙས་མ་བརྔ་ཡོང་དུས་དེ་ནས་སོག་མ་གི་ཚིགས་དེ་ཚོ། སོག་མ་དེ་ཚོ་ཕར་གཏུབ། དཔེར་ན་རྒྱ་ཚ་འདྲ་པོ་དེ་འདྲ་གཅིག་གིས་སོག་མ་དེ་ཚོ་གྲི་འདྲ་པོ་གཅིག་གིས་ཕར་གཏུབ་ནས་གང་དང་འོག་དེ་གཉིས་མ་མེད་པ་བྱས་ནས་སོག་མ་གི་ཚིགས་གཅིག་པོ་ཡོད་པ་ཐམས་ཅད་ཚུར་བསགས། འོ་དེ་འདྲ་བྱས་ནས་སོག་མ་གི་ཚིགས་དེ་ཚོ་ཐམས་ཅད་དེ་ཚོ་དེ་ནས་བསྐོལ་བ་གི་ཐང་དེ་ལ་དེ་སོག་ཚིལ་ཐང་ཟེར། ད་སོག་ཚིལ་ཐང་དེ་ལའང་དེ་ནས་གྲོ་ཡི་ཆང་འཐུང་ནས་མ་ཞུ་བ་དེ་འདྲ་བྱུང་སོང་ན་གྲོ་ཡི་སོག་ཚིལ་གྱི་ཐང་དགོས་པ་དང་། དེ་ནས་ནས་ཀྱི་ཆང་དེ་འདྲ་མ་ཞུ་བ་བྱུང་སོང་ན་ནས་ཀྱི་ཐང་གིས་བསྐོལ་དགོས། དེ་སོག་ཚིལ་གྱིས་བསྐོལ་དགོས་པ་ཡིན་པ་དང་། སོ་བ་གི་ཆང་འཐུང་ནས་དེ་མ་ཞུ་བ་ཡིན་ན་སོ་བ་གི་དེ་ནས་སོག་ཚིལ་དེ་ཚོ་ཐང་བསྐོལ་ནས་དེ་ནས་ཕོ་དགོས་པ་དེ་ལྟ་བུ་གི་ཡིན་པ་གསུངས་འདུག་འོ་དེ་ཡིན་པ་གི་དེ་ལྟར་དགོས་པ་གི་རྒྱུ་མཚན་འདྲ་པོ་དེ་འདྲ་ཡིན་ན། བདེ་བའི་འདོད་འཇོ་ལས། སོག་ཚིལ་ནི་ཆང་སྐྱུག་གྲང་ནད་གང་ཡིན་པ་དེ་སོག་ཚིལ་གསོ་ཟེར། འོ་ད་འདི་ཚོ་དེ་དཔེ་དེ་ཞིབ་ཅིང་ཕྲ་བ་ཡོད་པ་དང་དེ་འདྲ་པོ་ཅིག་རེད། འདི་ཚོ་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་རེད་འདུག་སོག་ཚིལ་ནི་སོག་མའི་ཚིལ་གསོ་ཟེར་ཡ་དེ་འདྲ་བྱས་ན་ད་ལྟ་ང་ཚོས་ད་ལྟ་དེ་བསམ་བློ་ཕར་རྒྱ་ཆེན་པོ་འཇུག་པ་འདྲ་པོ་དེ་འདྲ་འཇོག་གི་མ་རེད། ད་འདི་ཚོ་འགྲེལ་པ་ཟེར་གྱི་དེ་རྩོམ་ཡོང་དུས་དེ་སྔོན་བྱོན་གྱི་མཁས་པ་དེ་ཚོ་གིས་གསུངས་ཟེར་གྱི་དེ་དེ་ནི་ཞིབ་པ་ཡིན་པ་གཏན་ལ་ཕབ་པ་ཡོད་པ་དེ་འདྲ་ཅིག་ཡིན་དུས་ད་ང་ཚོ་ལ་འདི་ཚོ་བཀའ་དྲིན་ཆེན་པོ་དཔེ་མ་སྲིད་པ་དེ་འདྲ་རེད་འདུག་བྱས་ཙང་དེ་སོག་ཚིལ་ཐང་ཟེར་གྱི་དེ་ཆང་གང་མ་ཞུ་བ་དེ་རིགས་ཀྱི་སོག་མའི་ཚིལ་བསྐོལ་བའི་ཐང་དེ་འདྲ་ཅིག་ལ་ད་བྱེད་དགོས་པ་དེ་དེ་འདི། འོ་དེ་ནས་སེམས་དཔའ་ཚེ་དབང་གི་གསུང་དེ་ཚོ་ལ་བརྟེན་ནས་དེ་ནི་ལམ་སང་ཧ་གོ་ཉིན་འདྲ་པོ་དེ་ཚོ་ད་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་རེད། ཡང་ན་དེ་ནས་སོག་ཚིལ་ཐང་གིས་བོར་ཟེར། ད་སོག་མ་གི་ཚིལ་དེ་ཚོ་དེ་ནས་གཅིག་པོ་བག་ནས་དེ་འདྲ་དེ་འདྲ་གཏོང་དགོས་པ་རེད། ཇ་དང་ཆུ་མ་ཞུ་ན་ཚྭ་སྣ་ཚོགས་ཚིལ་བསྡེབས་པའམ་ལོ་བརྒྱའི་དྲི་ཆུས་བོར་ཟེར། དེ་ནས་ཇ་མ་ཞུ་བ་དང་དེ་ནས་ཆུ་འཐུང་ནས་དེ་ཡང་དེ་ཆུ་གྲང་འདྲ་པོ་དེ་འདྲ་འཐུང་ནས་དེ་ཡི་རྐྱེན་བྱས། དེ་ནས་གཟེར་བ་དང་མཆིན་པ་དང་སྦོས་པ་ལ་སོགས་པ་དེ་ནས་ཆུ་མ་ཞུ་བ་དེ་འདྲ་བྱུང་སོང་ན། དེ་ནས་ཚྭ་སྣ་ཚོགས་ཚིལ་ཟེར། དེ་ནས་རྒྱ་ཚྭ་དང་རྒྱམ་ཚྭ་དང་ཁ་རུ་ཚྭ་དང་ཙ་རུ་ཚྭ་དང་ར་ཚྭ་དང་ཐལ་ཚྭ་དང་མཛེ་ཚྭ་དང་ད་ཚྭ་རིགས་མང་པོ་ཡོད་བ། འོ་དེ་ཚྭ་སྣ་ཚོགས་ཚིལ་དེ་ཚོ་ཐམས་ཅད། འོ་དེ་ག་ཚད་ཚོགས་ཚོགས་བྱས་ཚྭ་སྣ་ཚོགས་ཚིལ་དེ་བསྡེབས་པས་ཟེར། ད་གང་བསྡེབས་པའི་ཡུལ་དེ་ག་བ་རེད། གོང་གི་དེ་ནས་བཤད་སྨན་དཀར་པོ་དྲུག་གི་འཁྲུལ་འཁོར་དེ། དཀར་པོ་དྲུག་གི་སྦྱོར་བ་འཁྲུལ་འཁོར་དེ་ཡིན་པ་རེད། ཚྭ་སྣ་ཚོགས་ཚིལ་བསྡེབས་པའམ། ད་གདམས་ངག་གིས་བསྟན་པར་འམ་བྱས། ལོ་བརྒྱའི་དྲི་ཆུས་བོར་ཟེར། འོ་ད་ལོ་རྒྱུས་བྲིས་ཆོག་དེ་གོང་གི་ཚ་སྣ་དང་དེ་མ་འཛོམས་པ་དེ་འདྲ་ཡིན་ན་ལོ་རྒྱུས་བྲིས་ཆོག་གི་ཕོ་རུ། འོ་ད་ལོ་རྒྱུས་བྲིས་ཆོག་གི་གཉེན་གསོད་པ་དང་མ་ཞུ་བ་འཇུ་བ་དེ་འདྲ་གི་ནུས་པ་ཡོད་ཟེར་གསུངས་ཡོད་བ། འོ་ད་ལོ་རྒྱུས་བྲིས་ཆོག་དེ་གི་ཕོ་རུ། ཞོ་དང་དར་བ་མ་ཞུ་བ་བྱུང་སོང་ན་ནི། དེ་ནས་མཆུར་ཁུག་གི་གོང་གི་དཀར་པོ་དྲུག་སྦྱོར་གི་སྨན་དེ་ཕོ་རུ། ཞོ་དང་དར་བ་དེ་མ་ཞུ་བ་བྱུང་སོང་ན་དེ་ནི་དཀར་པོ་དྲུག་སྦྱོར་གྱི་སྨན་དེ་འཕུར་བྱེད་ཀྱི་ཁོང་དུ་འཕུར་བྱེད་ཀྱི་རྟ་དེ་ཆུ་རགས་ཀྱི་ཁུ་བ་དེ་དང་ཡར་བསྐོལ་ནས་དེ་གི་ཕོ་རུ། འབྲུ་མར་མ་ཞུ་ན་ནི་སྲན་མའི་ཐང་གི་ཕོ་རུ། ད་འབྲུ་མར་ཟེར་རྒྱུ་དེ་དེ་ནི་ང་རང་ཚོ་དེ་ནི་པད་ཀ་དང་དེ་ནི་ཡུངས་དཀར་ནག་སོགས་ཀྱི་སྣུམ་བཙིར་བ་ལས་བྱུང་བའི་སྣུམ་དེ་ལ་དེ་ནི་འབྲུ་མར་ཟེར་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ་སྨན་ངོ་གསལ་བྱེད་བདུད་རྩིའི་སྒྲོན་མེ་ཟེར་རྒྱུ་དེ་རྗེ་བཙུན་ཟུང་ཀ་བ་མཉམ་ཉིད་རྡོ་རྗེ་གིས་མཛད་པ་རེད་བ། འོ་ཕྱི་མ་རྒྱུད་ཀྱི་སྨན་ངོ་གསལ་བྱེད་བདུད་རྩིའི་སྒྲོན་མེ་ཟེར། ཟུང་ཀ་བའི་སྨན་ངོ་གསལ་བྱེད་ཟེར། ད་འདི་ཀུན་གྱི་ཚད་མ་མཛད་ས་དེ་རེད། འོ་འབྲུ་མར་ཞེས་པ་ནི་ཏིལ་ལ་སོགས་པ་འབྲུ་ཡི་རིགས་བཙིར་བའི་མར་ཁུའོ་ཟེར། དེ་ལྟ་བུ་དེ་ཏིལ་ལ་སོགས་པ་ཏིལ་ཟེར་དེ་ང་རང་ཚོ་ཏིལ་དཀར་པོ་དང་ཏིལ་ནག་པོ་ཅིག་ཡོད་བ། ཏིལ་ནག་དེ་ཡིན་ན་ཟུར་གསུམ་དེ་འདྲ་ཅིག་ཟུར་གསུམ་དེ་འདྲ་ཅིག་ཟུར་གསུམ་དེ་འདྲ་ཅིག་འོ་ཏིལ་དཀར་པོ་དེ་ལེབ་མོ་དེ་འདྲ་ལ་ཡང་ཟུར་གསུམ་ཡིན་པ་དེ་རེད། འོ་ཏིལ་དཀར་ནག་གཉིས་བཅས། ཏིལ། དེ་འདྲ་ཡིན་དུས་དེ་ནས་ཏིལ་ལ་སོགས་པ་ཟེར་གོ་དེ་ད་སོགས་པའི་ནང་ལ་ད་ང་རང་ཚོ་པད་ཀ་ཟེར། དབུས་གཙང་སྐད་ལ་པད་ཀ་ཟེར། ད་ཁམས་ཀྱི་ཕྱོགས་དེ་ཚོ་ལ་མར་ནག་ཟེར། འོ་དེ་དེ་ལྟར་དེ་དག་དེར་བྱས། དེ་ནས་ཡུངས་དཀར་ནག་གི་འབྲུ་བྱས། འོ་ད་དེ་ཚོ་དེ་འབྲུ་ཡི་རིགས་ཟེར་བ་དེ་འབྲུ་ལས་བྱུང་བ་གི་རིགས་དེ་ཚོ་ཐམས་ཅད་འབྲུ་ཡི་རིགས་ཟེར་བ་དེ་མར་ཁུ་དེ་ལ། ཏིལ་ལ་སོགས་པ་འབྲུ་ཡི་རིགས་བཙིར་བའི་མར་ཁུའོ་ཟེར། འོ་དེ་འདྲ་ཅིག་གསུངས་འདུག་དེ་ནས་གྲོང་པ་བཀྲ་ཤིས་དཔལ་བཟང་གི་རིན་ཆེན་བང་མཛོད་ནང་ལ་འབྲུ་མར་ནི་ཏིལ་དང་ཡུངས་དཀར་ནག་སྤ་གོང་ལ་སོགས་པའི་འབྲུ་བཙིར་བའི་མར་ཁུའོ་ཟེར། འོ་དེ་ལྟ་བུ་གསུངས། འོ་དེ་འདྲ་ཡིན་དུས་ད་འབྲུ་མར་ཟེར། འོ་དེ་ཚོ་ད་གོང་དུ་འགྲེལ་པ་དེ་ནས་གཉིས་ནང་ལ་གསུངས་བཞག་པ་དེ་ཚོ་ད་དེ་ནས་གསལ་པོ་དཔེ་མི་སྲིད་པ་གསུངས་འདུག་འབྲུ་མར་མ་ཞུ་ན་སྲན་མའི་ཐང་གི་ཕོར་ཅེས་ད། སྲན་མ་གི་དེ་ནས་ཐང་བསྐོལ་ནས། ད་ང་རང་ཚོ་སྲན་མ་སྲན་རིལ་དེ་གི། འོ་སྲན་མ་སྲན་རིལ། འོ་དེ་གི་ཐང་བསྐོལ་ནས་དེ་ཡི་སྨན་དེ་གོང་གི་དཀར་པོ་དྲུག་སྦྱོར་དེ་ཕོ་གསར་བྱས། དྭངས་མ་མ་ཞུ་ན་རྒྱ་ཚྭ་དང་པི་པི་ལིང་བསྣན་པ་དང་སེང་ཕྲོམ་བཞིན་དུ་རྒྱ་ཚྭ་ཀྲི་ཡང་གི་བསྣན་པ་གྱིས་བཏགས་པར་སྤྲད་ཟེར། ད་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་གཉིས་ཡོད་རེད་བ། ད་དྭངས་མ་མ་ཞུ་བ་དེ་ནས་དྭངས་མ་མ་ཞུ་བ་དེ་ལ་དུག་གི་ནད་རྟགས་དང་ཆ་འདྲ་བ་དེ་བཏང་གི་ཡོད་པ་རེད། ད་དྭངས་མ་མ་ཞུ་བ་ཟེར་གོང་དུ་དེ་ནི་ད། འོ་དེ་ནས་རོ་དྲུག་ཏུ་གཏོགས་པའི་ཟས་ཟོས་པ་དང་སྐོམ་འཐུང་བ་དེ་དག་ཐམས་ཅད་དེ། དེ་ནི་ཕོ་བའི་གནས་སོགས་ལ་ཕྱིན་ཚར་བའི་རྗེས་སུ། རླུང་མཁྲིས་བད་ཀན་གསུམ་གྱི་མྱགས་བཞུ་དྭངས་སྙིགས་ཀྱིས་ཕྱེ་ནས་ད་དྭངས་མ་དེ། དྭངས་མ་ལེན་པའི་རྩ་དགུ་བརྒྱུད་ནས་མཆིན་པའི་གནས་སོགས་ལ་སླེབས་འགྲོ་བ་ད་དེ། ཡར་སླེབས་ཚར་བ་དེ་ལ་ད་དྭངས་མ་མ་ཞུ་བ་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་འདི་དྭངས་མ་མ་ཞུ་བ་དེ་ལ་ནི། དྭངས་མ་མ་ཞུ་ན་རྒྱ་ཚྭ་དང་པི་པི་ལིང་བསྣན་པ་དང་སེང་ཕྲོམ་བཞི་བསྟེན། རྒྱ་ཚྭ་ཀྲི་ཡང་གི་བསྣན་པ་གྱིས་བཏགས་པར་སྤྲད་གསུངས། རྒྱ་ཚྭ་དང་དེ་ནས་རྒྱ་ཚྭ་དང་པི་ལིང་བསྣན་པ་དང་ཟེར། ད་རྒྱ་ཚྭ་དང་པི་པི་ལིང་གཉིས་གང་གི་གང་བསྣན་དགོས་པ་རེད། གོང་གི་དཀར་པོ་དྲུག་སྦྱོར་དེའི་སྟེང་དུ་བསྣན་དགོས་པ་ཡིན་པ་རེད། དེ་གཞན་གྱིས་དེ་བཏགས་པར་སྤྲད་བཞག་གི་རྒྱབ་ནོར་བ་སྨན་བཞི་གྱིས་ནི། དེ་ནི་སེང་ཕྲོམ་བཞི་པ་སེང་ཕྲོམ་ཤིང་རྩ་དང་སེང་ཕྲོམ་དང་ཤིང་རྩ་དང་སོག་མེ་དང་པི་པི་ལིང་བཞི་ལ་སེང་ཕྲོམ་བཞི་ཞེས་བརྗོད་ཀྱི་ཡོད་པ། དེ་ནི་སེང་ཕྲོམ་བཞི་པ་གི་སྟེང་དུ་ལ་རྒྱ་ཚྭ་དང་ཀྲི་ཡང་གི་བསྣན་པ། རྒྱ་ཚྭ་དེ་རྒྱ་ཚྭ་བསྣན་ནས་དེ་ནི་སྙིང་ག་གི་ནང་ལ་ཕ་གིའི་ཐོག་ལ་རྒྱ་ཚྭ་བསྣན་ཏེ་དེ་ཅིག་ཤོས་དེ་ལ་རྒྱ་ཚྭ་བསྣན་ཡོད་པ་རེད། རྒྱ་ཚྭའི་དྲོད་ཞེས་མ་ཞུ་འཇུ་བར་བྱེད་ཟེར་གསུངས་ཡོད་པ། ད་ཀྲི་ཡང་ཀུ་འདིའི་ཐོག་ལ་ཀྲི་ཡང་ཀུ་བསྣན་པ་དེ་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ཀྲི་ཡང་ཀུ་གིས་དེ་ནི་མཆིན་པ་གི་ནད་སེལ་བར་བྱེད་པ། ད་འདི་འདྲའི་དྭངས་མ་མ་ཞུ་བ་དེ་མཆིན་པ་གི་ནད་ལ་ཞེན་པ་ཡིན་དུས་དེ་ནི་དེའི་གཉེན་པོ་འདྲ་པོ་དེ་ཀྲི་ཡང་ཀུ་བསྟེན་པ་འདྲ་པོ། ད་དེ་ཚོ་དེ་འདྲའི་ཅིག་དེ་ནི་ཡིན་པ་རེད། རྒྱ་ཚྭ་ཀྲི་ཡང་ཀུ་བསྣན་པ་གྱིས་བཏགས་པར་སྤྲད་ཅེས། ད་དེ་སྔ་མ་དེ་དཀར་པོ་དྲུག་སྦྱོར་གྱི་སྟེང་དུ་གོང་གི་དཀར་པོ་དྲུག་སྦྱོར་འཁྲུལ་འཁོར་ཅན་གྱི་སྟེང་དུ་མ་ཞུ་བ་དེ་དེ་ནི་རྒྱ་ཚྭ་དང་པི་པི་ལིང་བསྣན་པ་དེ་གཅིག་བྱས། ཅིག་ཤོས་དེ་སེང་ཕྲོམ་བཞི་པའི་སྟེང་དུ་རྒྱ་ཚྭ་དང་ཀྲི་ཡང་ཀུ་གཉིས་དེ་རྒྱབ་ནང་ནས་བཏགས་པར་སྤྲད། སྔ་དྲོ་དེ་དཀར་པོ་དྲུག་སྦྱོར་བསྟེན་པ་དང་དགོང་མོ་དེ་ལ་དེ་ནས་སེང་ཕྲོམ་བཞི་པ་གི་དེ་ཁ་ཚར་ཅན་དེ་གི་ དེ་གཉིས་ཀྱིས་དེ་རྟག་པར་སྤྲད། སྙིགས་མ་མ་ཞུ་ན་ཟེར། ད་སྙིགས་མ་མ་ཞུ་ཟེར་གོ་དུས་ད་དེ་ཟས་ཀྱི་ངོ་བོ་དེ་མ་ཞུ་བ་དེ་རེད། ཟས་ཀྱི་ངོ་བོ་དེ་མ་ཞུ་བ་དེ་ལ་དེ་སྙིགས་མ་མ་ཞུ་བ་ཅེས་བརྗོད་པ་ཡིན་པ་རེད། འོ་ད་འདི་དེ་སྡེ་སྲིད་རིན་པོ་ཆེ་ལྷན་ཁང་དང་ནང་ལ། འོ་དེ་ནས་དྭངས་མ་མ་ཞུ་བ་ཟེར་རྒྱུ་དེ། དེ་ནས་ཁ་ཟས་ཀྱི་དྭངས་མ་དེ་མཆིན་པའི་གནས་སུ་སླེབས་སོང་ནས་དེ་ད་དེ་མ་ཞུ་བ་རྩ་མེད་བྱས་པ་དེ་ལ་གསུངས་པ་ཡིན་གསུངས། སྙིགས་མ་མ་ཞུ་བ་དེ་ཕོ་ལོང་ལ་ཆུད་པའི་ཟས་དེ་མ་ཞུ་བ་ལ་བརྟེན་ནས་གསུངས་པ་ཡིན་མ་གཏོགས། དེ་ནས་སྙིགས་མ་མ་ཞུ་བ་ཟེར་གོ་དུས་ཟས་མ་ཞུ་བ་འདྲ་པོ་ཅིག་དྭངས་མ་མ་ཞུ་བ་ཟེར་དུས་སྐོམ་མ་ཞུ་བ་དེ་འདྲ་ལ་གོ་མི་ཉན་གསུངས། ཞེས་གསུངས། ཟས་དང་སྐོམ་ལ་བརྗོད་པ་མིན་ཟེར། སྡེ་སྲིད་ལྷན་ཐབས་ནང་དེ་ལྟ་བུ་ཅིག་གསུངས་ཡོད། བྱས་ཙང་སྙིགས་མ་མ་ཞུ་བ་ཟེར་གོ་དེ་ནི་ཕོ་ལོང་རྒྱུ་མ་གི་ཡུལ་དུ་ཚུད་པའི་དེ་ནི་ཟས་ཟོས་པ་དང་སྐོམ་འཐུང་བ་དེ་དག་ཐམས་ཅད་ཀྱི་དེ་ནི་སྙིགས་རོ་དེ་མ་ཞུ་བ་དེ་ལ་ད་སྙིགས་མ་མ་ཞུ་བ་ཅེས་བརྗོད་པ་ཡིན་པ། དྭངས་མ་མ་ཞུ་བ་ཟེར་ཆོག་དེ་མདངས་ཞུ་མཆིན་པ་གི་དེ་ནས་ཡར་མཆིན་པའི་གནས་སུ་ལ་དེ་ཟུངས་སུ་ཞུ་མ་ཐུབ་ནས་ཡུན་རིང་མཆིན་པའི་གནས་སུ་གནས་པ་དེ་ལ་དེ་དྭངས་མ་མ་ཞུ་བ་ཞེས་བརྗོད་པ་ཡིན། མདངས་ཞུ་མཆིན་པའི་ཟུངས་ཁྲག་མདངས་ཞུ་མཁྲིས་པའི་ཟུངས་ཁྲག་མ་སྨིན་པ། ཡུན་རིང་མཆིན་གནས་དྭངས་མ་མ་ཞུ་ཡིན་ཟེར། ཞེས་དང་ཟས་དང་སྐོམ་ལ་གསུངས་པ་མིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། འོ་བྱས་ཙང་དེ་འདྲ་ཡིན་དུས། འོ་ད་སྙིགས་མ་མ་ཞུ་བ་ཟེར་རྒྱུ་དེ་ཕོ་ལོང་རྒྱུ་མའི་གི་ཡུལ་དུ་དེ་ནས་ཟས་ཀྱི་ངོ་བོ་དེ་མ་ཞུ་བ་དེ་ལྟ་བུ་ཅིག་གྱུར་པ་དེ་ལ་སྙིགས་མ་མ་ཞུ་བ་ཞེས་བརྗོད་པ་ཡིན་པས། འོ་ད་དྭངས་མ་མ་ཞུ་བ་ཟེར་རྒྱུ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ། འོ་དེ་ནས་མཆིན་པའི་གནས་སུ་སླེབས་ནས་མདངས་ཞུ་མཁྲིས་པ་དེ་གི་ཟུངས་ཁྲག་ཏུ་ཞུ་མ་ཐུབ་ནས་ཡུན་རིང་པོར་མཆིན་པའི་གནས་སུ་གནས་པར་གྱུར་པ་དེ་ལ་དེ་ནས་དྭངས་མ་མ་ཞུ་ཞེས་བརྗོད་པ་ཡིན་པ་རེད། འོ་ད་ནི་སྙིགས་མ་མ་ཞུ་ན་སེ་འབྲུ་བཞི་པའི་རྟེན། ད་སེ་འབྲུ་དང་ཤིང་རྩ་དང་སུག་སྨེལ་དང་པི་པི་ལིང་དང་དེ་བཞི་ལ་སེ་འབྲུ་བཞི་པ་ཞེས་བརྗོད་པ་ཡིན་པ། འོ་ད་སེ་འབྲུ་བཞི་པ་གི་སྟེང་དུ། སྐྱ་ཀ་སྟེ་སྒ་སྨུག་བྱས། རྒྱམ་ཚྭ་བྱས། གུར་གུམ་བྱས། དབྱི་མོང་བྱས། བྱེ་ཐང་ཀ་བསྣན་པའི་སྒ་རྒོད་དགུ་པ་དང་པགས་པ་སྤྲད་ཟེར། ད་སྒ་རྒོད་དགུ་པ་དེ་ངོ་བོ་དེ་ད་འདི་ལྷུན་སྡུག་བདུད་རྩི་འཆི་མེད་ཀྱི་དེ་རྒྱུད་དགོངས་དགོས་འདོད་ཀུན་འབྱུང་ནང་གསུངས་ཡོད། དེ་འདི་སྡེ་སྲིད་རིན་པོ་ཆེ་གི་གནད་འགག་ཕྲན་བུ་འདྲ་བོ་བྱས་ནས་དེ་སྡེ་སྲིད་རིན་པོ་ཆེ་གི་དེ་ལྷན་ཐབས་ནང་ལ་ད་འདི་ད་རེས་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་དཀར་པོ་དྲུག་སྦྱོར་དེ་གི་གཙོ་བོ་དེ་བཞག་འདུག་ག། སྡེ་སྲིད་རིན་པོ་ཆེ་ལྷན་ཐབས་ནང་ལ་སྒ་རྒོད་དགུ་པ་དེ་ད་གཙོ་བོ་མ་བཞག་ནས་དེ་བཞག་ཡོད། འོ་ད་དེ། དེ་ནས་བྱེ་ཐང་ཀ་བསྣན་པའི་སྒ་རྒོད་དགུ་པ་དང་པགས་པ་སྤྲད་བྱས། ད་པགས་པ་སྤྲད་བྱེད་ཀྱི་སྨན་གཅེས་ཤོས་དེ་ག་རེ་རེད། ད་གོང་གི་དཀར་པོ་དྲུག་སྦྱོར་འཁྲུལ་འཁོར་ཅན་དེ་རེད། སྒ་རྒོད་དགུ་པ་དང་ད་དེ་གཉིས་པགས་པ་སྤྲད། སྒ་རྒོད་དགུ་པ་དེ། དེ་ནས་སྔ་དྲོ་འདྲ་པོ་ཅིག་གཏོང་། ཞིབ་བྱེད་དྲུག་པ་དེ་དཀར་པོ་དྲུག་སྦྱོར་དེ་དགོང་མོ་འདྲ་པོ་ཅིག་གཏོང་ན་ད་དེ་གཉིས་པགས་པ་སྤྲད་པར་བྱེད། ད་གཉིས་ཀ་དེ། དེ་ནས་སྙིགས་མ་མ་ཞུ་བ་འཇུ་བར་བྱེད་པའི་གི་སྨན་ཡིན་པ་རེད། མ་ཞུ་སྤྱི་ལ་གོ་དར་སྡེབ་བྱས། མ་ཞུ་བ་སྤྱི་ལ་ནི་དེ་ནས་གོང་གི་དཀར་པོ་དྲུག་སྦྱོར་གྱི་སྟེང་དུ་དེ་ནས་གོ་བའི་ཐལ་བ། ད་གོ་འདི་གོ་དར་ཞེས་པའི་སྒྲ་ལ་ཞེན་ནས། ཨ་ནི་གོ་བའི་སྒྲོན་མེ་བསྲེག་བྱེད་པ་དེ་འདྲ་ཅིག་ལ་ད་གོ་མི་རུང་། ད་གོ་དར་དེ་དེ་ནས་གོ་བ་གི་ཐལ་བ་དེ་དེ་ནས་ལྕགས་སླང་ནང་ལ་ཕར་སྔོ་ཚེ་ཅིག་བྱས། སྔོ་ཚེ་ཅིག་བྱས། ད་འདི་ཚོ་གི་ནང་ལ་དེ་ནས་སྲོག་ཆགས་ཀྱི་དེ་འདྲའི་འདྲ་པོ་དེ་འདྲའི་འདྲེས་ཡོད་པ་ཡིན་དུས་ད་ཤ་དེ་ཚོ་ཟ་བསྡད་དུས་དེ་ནས་དེ་འདྲའི་དེ་བྱ་གོ་གི་སྲོག་ཆགས་ཀྱི་ཤ་དེ་ཚོ་ཟ་བསྡད་པ་དེ་འདྲ་ཡིན་དུས་ད་འདི་ལ་དུག་མི་འབྱུང་བའི་ཆེད་དུ་ལ་དེ་ནས་གླ་རྩི་གྲིབ་གྲོ་ཙི་དེ་འདྲ་གྱི་ཆུ་ནང་ལ་བཞོན་ནས་ཨ་ནི་དེ་གོ་བའི་སྒྲོན་དེ་ལ་བཏབ། གོ་བའི་སྒྲོན་དེ་མ་ཞིབ་ཞིབ་ཨོ་ད་སྙོམས་པ་ཅིག་བཟོ། ཨ་ནི་ལྕགས་སླང་ནང་ལ་དེ་ནས་མེ་འཇམ་པོ་ཅིག་གཏོང་ཚུར་སྔོ་ཙི་བྱས། འོ་དེ་ནས་གླ་རྩི་དེ་གའི་ཆུ་དེ་མར་བཏབ། དེ་ཚུར་ཁྲུག་ཁྲུག་བྱུང་དེ་ཕར་གཏོང་ཆོག་རེད་མ་གཏོགས་ད་དེ་ཡང་དེ་ཐལ་བ་ཞེས་པའི་སྒྲ་ལ་ཞེན་ཆེ་དྲགས་སོང་ན་དེ་ནས་མེ་བསད་ནས་གཏོང་བ་འདྲ་པོ་དེ་འདྲ་བྱས་སོང་དེ་ནུས་པ་རྩ་ནས་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་འདི་གོ་དར་ཟེར་གྱི་དེ་ད་བྱ་གོ་ཀླད་དཀར་གྱི་སྒྲོན་དེ་འོ་ད་དེ་ནས་ལྕགས་སླང་ནང་ལ་དེ་ནས་མེ་དེ་ནས་ཆུང་ངུ་གི་ དེ་ནས་ཡར་དྲོད་ཙམ་གྱིས་བྱས། དེའི་སྟེང་དུ་ལ་དེ་ནས་གླ་རྩི། ཆུ་རུལ་སྦྱོང་བ་དེ་འདྲས། དེ་ནས་ཆུ་དེ་བཏབ་ནས་དེ་ནས་ཚུར་དཀྲུགས་ཙེ་དཀྲུགས་ཙེ་བྱས། དེ་ནས་དེ་སྐམ་སོང་ནས་དེ་ནས་སྨན་གཏོང་ཆོག་གི་མ་གཏོགས། དེ་གོ་བའི་ཐལ་བ་དེ་ཐལ་ཟེར་གྱི་དེ་ཐལ་བ་གི་དེ་ལ་ཐལ་དེ་གོ་ནས་དེ་ནས་དེ་སྦྲུལ་དེ་སྦུབ་སྲེག་བྱས་པ་འདྲ་པོ་དང་ཡང་ན་མེ་སྲེག་བྱས་འདྲ་པོ་དེ་འདྲས་དེ་འདྲས་བྱས་ནས་ད་དེ་ནས་ཚང་མ་འཆུག་འགྲོ་གི། དེ་སོ་སྐྱེས་ཀྱི་གསུང་ཡོད་མ་རེད། མ་ཞུ་བྱེད་ལ་གོ་ཐལ་སྡེབ་བྱས། སྐྱུག་ནག་རྩ་བ་བུང་བྱས་གཏོང་ཟེར། མ་ཞུ་བྱེད་ལ་གོ་བའི་ཐལ་བ་སྡེབ་པ་དང་སྐྱུག་ནག་རྩ་བ་དེ་བུང་བྱས་ནས་གཏོང་ཟེར། ད་སྐྱུག་དཀར་པོ་དང་སྐྱུག་ནག་པོ་གཉིས་ཡོད་པ། ད་སྐྱུག་ནག་གི་རྩ་བ་དེ་དེ་ནས་བུང་བྱས་ཟེར་གོ། ད་དེ་དཀར་པོ་དྲུག་སྦྱོར་གྱི་དེ་ནས་ཆ་དེ་ཡ་དེ་ནས་བཤད་ནས་བུང་དེ་བཤད་ནས་ད་ཆ་ཆེན་པོ་ཡ་གཏོང་ནས་གཏོང་སོང་། ད་མ་ཞུ་བ་དེ་བྱས་ན། ད་ལུས་གང་ལ་ཕར་ད་བྱེ་བ་དེ་རྒྱུ་བྱེད་མཁན་དེ་སོ་རེད། བྱེ་བ་དེ་རླུང་གིས་གཏོར་བ་ཡིན་པ་རེད་བ། འོ་དེ་ནས་དེ་བྱེ་བ་དེ་རླུང་གིས་ད་ལུས་གང་ལ་གཏོར་བ་ཡིན་པ་རེད། ད་བྱེ་བ་བྱུང་སོང་ན་ནི་དེ་ནི་དུག་གི་ནད་རྟགས་འདྲ་པོ་ཐོན་ནས་ག་ས་ག་ལ་ན་ཡོང་བ་དེ་འདྲ་པོ་བྱས་ཡོད་ན། བྱས་ན་འོ་མ་ལ་ལན་ཚྭ་བཏབ་པས་བསྡུས་ལ། ད་བྱེ་བ་དེ་ཚུར་བསྡུ་དགོས་པ་རེད། བྱེ་བ་མ་བསྡུས་གཉེན་པོ་བསྟེན་བྱས་ན། རི་དྭགས་མཐོང་ལྡན་འདྲ་བ་གསོད་མི་ནུས་ཟེར་གསུངས་ཡོད་བ། བྱེར་སོང་ན་ད་ཚུར་བསྡུ་དགོས་པ་རེད། བསྡུ་བའི་ཐབས་དེ་ལ་ད། དཔེར་ན་ང་རང་ཚོ་སྨུག་པོ་འདྲ་པོ་བྱས་སོང་ན་ཟེར་བ་ཡིན། བྱེ་བ་འདྲ་པོ་དང་དུག་འདྲ་པོ་དེ་འདྲ་བྱས་སོང་བ་ཡིན་ན་ད་ཐང་ཆེན་25་འདྲ་པོ་དེ་འདྲ་གི་ཚུར་བསྡུ། འོ་དེ་ཆམ་པ་འདྲ་པོ་དེ་འདྲ་བྱས་སོང་བ་ཡིན་ན་ད་མ་ནུ་4000་འདྲ་པོ་དེ་ཚོ་ཚུར་བསྡུ། འོ་དེ་འདྲ་པོ་དེ་རེད། ད་འདི་ད་རིང་འདིའི་སྐབས་སོང་ལ་བྱས་སོང་ན་ད་ག་རེ་གི་ཚུར་བསྡུ་དགོས་རེད། ད་སྨན་གཞན་དག་དེ་འདྲ་བསྟེན་དགོས་མ་རེད། འོ་མ་ལ་ལན་ཚྭ་དེ་བཏབ། ལན་ཚྭ་ཟེར་གོ་དུས་ང་རང་ཚོ་ཚོད་མའི་ཚྭ་དེ། འདེབས་ཚྭ་དེ་བཏབ། དེ་ནི་བསྐོལ་ནས་དེ་ནི་ཚུར་དེ་བཏང་ན་དེ་ནི་ཚུར་བསྡུ་ཡོང་བ་རེད། ད་བསྡུ་ཚར་བའི་རྗེས་སུ་ལ་ད་དེ་ནས་མར་དེ་ནས་བཤལ་དགོས་པ་ཡོད། བསྡུ་སྦྱོང་གསོ་ཟེར་དེ་འདྲ་ཡོད་བ། ད་དེ་ནས་བསྡུ་ཚར་འགྲོ་བའི་རྗེས་སུ་ལ་དེ་ནས་རོ་མ་དེ་མར་སྦྱོང་དགོས་པ་ཡིན་དུས་དེ་དེད་དཔོན་བཞི་སྦྱོར་ཟེར། ད་དེད་དཔོན་བཞི་སྦྱོར་དེ་ཕྱི་མ་རྒྱུད་ནང་ལ་གསུངས་ཡོད་བ། ཕྱི་མ་རྒྱུད་ཀྱི་དེ་ནས་བཤལ་གྱི་ལེའུ་ནང་ལ། ད་དེད་དཔོན་ཟེར་རྒྱུ་དེ་བྱེད་ལས་ཀྱི་སྒོ་ནས་བཏགས་པའི་བཤལ་གྱི་སྣེ་ཁྲིད་པར་བྱེད་པའི་ཨ་རུ་མཆུ་རིང་དེ་ལ་ད་དེད་དཔོན་ཞེས་བརྗོད་པ་ཡིན། ད་དེ་ལ་དེ་ནི་བཤལ་གྱི་སྣེ་ཁྲིད་པར་བྱེད་པ་ཡིན་དུས་འདི་ལ་དེད་དཔོན་ཞེས་ཡོད་པ་རེད། དེ་ཡིན་དུས་དེ་ནི་ཀོང་རོང་སྨན་བླ་དོན་གྲུབ་ཀྱི་འཕྲུལ་གྱི་ལྡེ་མིག་ནང་ལ་དེད་དཔོན་ནི་སྣེ་ཁྲིད་ཀྱི་དོན་ཏེ་བཤལ་གྱི་སྣེ་ཁྲིད་པར་བྱེད་པའི་ཨ་རུ་མཆུ་རིང་ངོ་ཟེར། ད་དེད་དཔོན་བཞི་སྦྱོར་དེ་ཟེར་རྒྱུ་དེ་ལྟར་ཕྱི་མ་རྒྱུད་ཀྱི་དེ་ནི་བཤལ་གྱི་ལེའུ་ནང་ལ་ཡོད་པ་རེད། ཨ་རུ་ར་མཆུ་རིང་དང་བཅས་དན་རོ་བཅས་ཤི་རི་ཁཎྜ་བཅས་དུག་རིགས་དུག་བཞི་ཡི་ཆ་མཉམ་བྱས་པའི་གཤེར་སྨན་དེ་ལ་དེ་ནི་དེད་དཔོན་བཞི་སྦྱོར་ཞེས་བརྗོད། འོ་དེ་ཡིན་དུས་ཕྱི་མ་རྒྱུད་ལས་དེད་དཔོན་ཨ་རུ་མཆུ་རིང་དན་རོ་དང་ཤི་རི་ཁཎྜ་དུག་བཞི་རྣམ་པ་བཞི་ཆ་མཉམ་ཞིབ་བཏགས་རིལ་བུ་དྲིལ་བ་ཡིས། རྣོ་ལ་དྲག་སྟེ་སྟོབས་ལྡན་ནད་ཀུན་འཇོམས་ཟེར། འོ་ད་དེ་ལ་དེད་དཔོན་བཞི་སྦྱོར་ཟེར། འོ་ད་དེད་དཔོན་དེ་ཨ་རུ་མཆུ་རིང་གི་མིང་ཡིན། ད་དེད་དཔོན་ཟེར་དེ་སྣེ་ཁྲིད་བྱེད་ཀྱི་མིང་དེ་འདྲའི་ཅིག་ལ། དཔེར་ན། ཚོང་པ་སྣེ་ཁྲིད་མཁན་ལ་དེ་ནི་དེད་དཔོན་ཞེས་པ་ལྟ་བུ་དང་། འོ་དེ་ནས་དམ་པའི་ཆོས་ཀྱི་སྣེ་ཁྲིད་པའི་དེ་ནི། དེ་ནས་དེ་སྣེ་ཁྲིད་མཁན་དེ་འདྲ་ལ། དེ་འདྲའི་གསུངས་ཡོད་བ། འགྲོ་བའི་དེད་དཔོན་ཆེན་པོ་བདག་གྱུར་ཅིག་ཟེར་སྨོན་ལམ་འདྲ་པོ་དེ་ནི། འགྲོ་བ་སྒྲོལ་བའི་དེད་དཔོན་ཆེན་པོ་བདག་གྱུར་ཅིག་ཟེར་ན་ད་དེ་ནི་ཆོས་ཀྱི་སྣེ་ཁྲིད་ནས་དེ་ནི་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཁྲིད་པར་བྱེད་པ་ལ་དེ་ནི་སྣེ་ཁྲིད་པ་དེ་འདྲ་པོ་ཅིག་འགྱུར་བར་ཤོག་ཟེར་སྨོན་ལམ་ནང་ལ་དེ་ལྟ་བུ་ཡོད་པ། འོ་དེ་འདྲ་ཡིན་དུས་ད་དེད་དཔོན་ཟེར་གྱི་དེ་དེ་ནི་བཤལ་གྱི་སྣེ་ཁྲིད་པར་བྱེད་པ་པོ་དེ་དེ། དེ་འདྲའི་ཅིག་ལ་དེད་དཔོན་ཞེས་བརྗོད་པ་རེད། ད་འདིའི་སྐབས་ལ་དེ་སྨན་གཅིག་ལ་གོ་དགོས་དུས་ཨ་རུ་མཆུ་རིང་ལ་གོ་དགོས་པ་རེད། དེད་དཔོན་ཨ་རུ་མཆུ་རིང་ཟེར་གསུངས་ཡོད་བ། ད་དེད་དཔོན་ཟེར་རྒྱུ་དེ་ཁོ་རང་དེད་དཔོན་ཟེར་རྒྱུ་དེ། འོ་དེ་ནས་སྣེ་ཁྲིད་པ་དེ་འདྲའི་ཅིག་དོན་ལ་དེ་གོ་ན་དེ་འགྲིག་པ་རེད། དེད་དཔོན་བཞི་སྦྱོར་བྱས། བྱས་ན་འོ་མ་ལན་ཚྭ་བཏབ་པས་བསྡུས་ལ། ད་ཚུར་འདུས་ཚར་དུས་དེད་དཔོན་བཞི་སྦྱོར་གྱི་གོང་དུ་དེ་ནས་དེད་དཔོན་བཞི་སྦྱོར་གྱི་ད་མ་དེ་ནས་བསྡུ་ཚར་བའི་ནད་རོ་དེ་མར་ཐུར་དུ་སྦྱོང་། འོ་དེ་དེད་དཔོན་བཞི་སྦྱོར་གྱི་སྟེང་དུ་མཐའ་གནོན་ཁཎྜ་མནན་པའི་ཞལ་གྱིས་གཞོང་བ་ལས་གསུངས། དེ་ནས་བསྡུ་གཞོང་བསྲེག་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་ནས་བསྡུ་བ་དང་གཞོང་བ་གཉིས་ཀྱི་སྒོ་ནས་དེ་ནས་ནད་རོ་དེ་མར་ཐུར་དུ་གཞོང་ནས་མེད་པར་བྱས། ཞལ་གྱིས་གཞོང་བ་ལས་བྱུང་། ཁ་མཚར་འདི་རྣམས་རྒྱུད་ཀྱི་དགོངས་པ་ཡིན་པས་ཞི་ཁྲོ་ལའང་རིགས་འགྲེ་ན་ཟབ་བོ་གསུངས། ད་གོང་དུ་སྨོས་མ་ཐག་པའི་དེ་ནི་ཁ་མཚར་འདི་རྣམས་ནི། རྒྱུད་ཀྱི་དགོངས་པ་ཡིན་པས་ཞི་ཁྲོ་ལའང་རིགས་འགྲེ་བྱས་ན་ཟབ་བོ་གསུངས་པ། ད་འདི་ཞི་བྱེད་དྲུག་པ་ལ་དེ་འདྲ་བཞག་ན་དེ་ནི་དཔེ་ཡག་པོ་ཡོད་རེད་གསུངས། འོ་ད་འདི་རྒྱུད་དགོངས་པ་རེད་མ་གི་དེ་མན་ངག་རྒྱུད་ཀྱི་དེ་ནི་མ་ཞུ་བ་སོགས་ས་དེ་ལ་ད་འདི་ཚོ་དེ་ཚོ་ཤ་མ་འཇོག་ན། སྤྱང་ཀི་ཟ་བ་ཡང་ན་སྲོག་ཆགས་བྱེད་ཀྱི་སྟབས་ཟེར་རོ། ད་དེ་འདྲ་དེ་འདྲ་གསུངས་ཡོད་པ། ད་འདི་རྒྱུད་ཀྱི་དགོངས་པ་ཡིན་གསུངས། ཞི་ཁྲོ་ལ་རིགས་འགྲེ་བྱས་ན་ཟབ་བོ་གསུངས། ཡང་དེ་མ་བང་རིམ་25ཟེར། འོ་ད་དེ་མ་བང་རིམ་25ཟེར་གྱི་དེ་དེ་ནས། དེ་མ་བང་རིམ་25ཟེར་གྱི་དེ་ད་ཟབ་གསལ་སྙིང་ཐིག་ཟེར་གྱི་དེ། དེ་ནས་དུས་མ་དགེ་བཤེས་ཀྱི་ཟབ་གསལ་སྙིང་ཐིག་ཟེར་དེ་དུས་མ་དགེ་བཤེས་ཁོ་རང་གིས་མཛད་པ་བྱས་པ། འོ་ད་དེ་ནང་ལ་བང་རིམ་25དེ་དེ་རེད། ད་འདི་དེ་བྱས་དེ་བྱས་ན་མ་ག་གཟིགས་བྱས་ན་འགྲིག་གི་རེད། ད་དེ་ཞུ་མི་དགོས་བྱས། ད་འདི་ལ་དེ་མ་ཟེར་གྱི་དེ་མཚན་གྱི་ཟུར་དེ་ཡོད་དུས། དེ་མ་དེ་མར་ད་འགྲེང་བུ་དེ་འ་ཞབས་ཀྱུ་འུ་བྲིས་ན་འགྲིག་གི་རེད། ད་འགྲེང་བུ་དེ་ལ་ཞོག་དེ་རེད། ད་མ་རེད་ཞོག་མར་ཟེར་ན་འགྲིག་གི་རེད། འོ་ད་དུས་མ་དགེ་བཤེས་ཁོ་རང་གི་གདན་ས་ཡོད་ས་དེ་ལ་རི་དེའུ་དམར་པོ་དེ་འདྲས་ཀྱི་དེ་ནས་དེ་འདྲས་ཀྱི་ཡོད་ས། འོ་ད་དེའི་གི་སྟེང་ལ་ཨ་ནི་དེ་ཁོ་རང་གི་གདན་ས་དེ་ཕྱག་བཏབ་ནས། འོ་དེ་འདྲས་ཡིན་དུས་འདི་ལ་དེ་མ་ཟེར། ད་ད་ལྟ་དེ་ངོ་མ་དེ། ཁོང་རང་གི་གདན་ས་དེ་དེ་ཏོག་ཙམ་གྱི་དེ་ཁམས་སྤྲུལ་རིན་པོ་ཆེ་ངག་དབང་ཀུན་དགའ་བསྟན་འཛིན་ཁོ་རང་གི་རྩ་བའི་བླ་མ་དེ་གི་དེ་གདན་ས་དེ་ལ་བཏབ་སོང་། དེ་འདྲ་བྱེད་དགོས་འདུག་དེ་རྗེས་ལ་དེ་ནས་ཡང་གདན་ས་དེ་ཏོག་ཙམ་འཕོ་འགྱུར་འདྲ་པོ་བྱུང་། ད་ད་ལྟ་གདན་ས་དེ་ཡང་ཕར་ཙམ་དེ་ལུང་པ་ཉིན་རེ་འདྲ་པོ་དེ་འདྲ་ཅིག་གི་ངོས་ལ་ཚུར་དེ་སྤོས་ཡོད་པ་དེ་འདྲ་ཅིག་རེད། ཁོ་དེ་མར་ཟེར་དགོས་འདུག་དེ་ནས་རི་དེའུ་དམར་པོ་དེ་འདྲ་ཅིག་ལ་དེ་ནས་གདན་ས་དེ་ཕྱག་བཏབ་སྟེ། བཞུགས་དུས་ལ་དེ་མ་པ་ཟེར། ཆོས་རྒྱལ་དེ་མ་བ་ཟེར། ད་དེ་འདྲའི་མཐོ་བ་དེ་འདྲའི་རེད་འདུག་འོ་ད་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་དེ་མ་ཟེར་རྒྱུ་དེ་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་མཚན་ཡིན། དམ་པ་འདི་ཉིད་མདོ་ཁམས་གོང་རྒྱུད་མངའ་ཁུལ་གསེར་དཀར་རུ་ཡབ། སྨན་རྒྱལ་བི་རྗེ་གདུང་རྒྱུད་རྡོ་རྗེ་བཀྲ་ཤིས་དང་ཡང་དཀར་མོ་བཟའ་ལྷ་དགའ་གཉིས་ཀྱི་སྲས་སུ་རབ་བྱུང་11པའི་ཆུ་མོ་གླང་ལོ་སྐུ་འཁྲུངས། དགུང་ལོ་8ནས་17བར་ཁོ་བོ་བི་རྗེ་ནམ་མཁའ་ཤེས་རབ་ཀྱི་དྲུང་ནས་གསོ་བ་རིག་པ་དང་དཀར་ནག་རྩིས་ཀྱི་རིག་པ་གསན་བསམ་མཐར་ཕྱིན་མཛད། དགུང་ལོ་18ཐོག་དཔལ་མཉམ་མེད་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་ཆེན་པོ་ཁམས་སྒར་ཕུན་ཚོགས་ཆོས་འཁོར་གླིང་དུ་ཕེབས་ཏེ་ཁམས་སྤྲུལ་རིན་པོ་ཆེ་ངག་དབང་ཀུན་དགའ་བསྟན་འཛིན་སློབ་དཔོན་དུ་བསྟེན་ནས་འགོས་དོན་ཕྱག་རྒྱ་ཆེན་པོའི་གདམས་ཟབ་སོགས་བཅུ་ཕྲག་རིག་པའི་གནས་རྣམས་བུམ་པ་གང་བྱོའི་ཚུལ་དུ་གནང་ནས་སྲས་ཀྱི་ཐུ་བོ་རུ་དབང་བསྐུར། ཐུགས་ལས་འཁྲུངས་པའི་གསུང་རྩོམ་གཙོ་བོ་བདུད་རྩི་སྨན་གྱི་རྣམ་དབྱེ་ནུས་མེད་རྒྱས་པར་བཤད་པ་དྲི་མེད་ཤེལ་སྒོང་ཕྲེང་དང་ལག་ལེན་གཅེས་བཏུས་ཀུན་གསལ་ནོར་མཛོད། མན་ངག་25བརྒྱ་རྩ་ཤེལ་དཀར་ཕྲེང་བ། རྟ་སྐད་གདམས་པ་ཉིན་དྲུག་སྨྱུག་མ་དྲུངས་འབྱིན། མི་ཚེའི་གདམས་པ་རྗེ་སྤྲོས་ཤེལ་གསལ་སྟོན་ཤེལ་དཀར་མེ་ལོང་སོགས་བསྟན་བཅོས་སྣ་ཚོགས་བརྒྱ་ཕྲག་ཡན་དེ་བསྟན་རྒྱུན་དུ་སྩལ། ཞལ་སློབ་གཙོ་བོ་དཔལ་སྤུངས་སི་ཏུ་བསྟན་པའི་ཉིན་བྱེད་དང་ཟུར་མང་ཆེ་ཚང་ཀརྨ་རིག་འཛིན་གསུང་རབ་རྒྱ་མཚོ། ནང་ཆེན་བླ་སྨན་གུང་པ་ལྷ་མོ་ཞབས། སྡེ་དགེ་བླ་སྨན་ཆོས་སྐྱོང་བློ་གྲོས་སོགས་བྱུང་། འདས་ལོ་གསར་བ་མ་འཇལ། འོ་ད་འདས་ལོ་དེ་ཤེས་གི་མ་རེད་ལ། འདས་ལོ་མི་ཤེས་རྒྱུ་མཚན་ཆི་རེད། འོ་དེ་ནས་ཁམས་པ་འགའ་ཡོད་ས་གི་རྩ་དེ་ལ་དེ་ནས་ལྷ་ཐོག་རྒྱལ་པོ་ཟེར་བློ་གྲོས་ཟེར་དེ་འདྲ་དེ་བྱུང་། འོ་ད་དེ་དང་ཁ་ཐོག་དེ་ཁམས་པ་འགའ་གི་དེ་ནས་གྲྭ་པ་ངན་པ་དེ་འདྲ་ཁ་ཤས་ཀྱིས་ནི་དེ་ནས་དེ་ཚོ་དང་དེ་གི་འབྲེལ་བ་འདྲ་པོ་བྱས་ནས་དེ་ནས་ཕར་ཚུར་ཕར་ཚུར་ཕར་ཚུར་ཕར་འཁྲུག་ཚུར་འཁྲུག་བྱས། དེ་ནས་དུས་མ་དགེ་བཤེས་ཁོ་རང་གི་རྩ་བའི་བླ་མ་དེ་ངག་དབང་ཀུན་དགའ་བསྟན་འཛིན་དེ་ཁམས་པ་འགའ་གི་སྤྲུལ་སྐུ་རེད། དེ་དགོངས་པ་རྫོགས་ཚར་ནས་རྗེས་སུ་དེ་དུས་མ་དགེ་བཤེས་དགོན་པ་ནང་རྩ་ནས་ཐད་ཉེ་ས་ལ་ད་རྩ་ནས་ཡོང་བཅུག་མི་འདུག་རྗེས་མ་རེ་གོང་དུ་དེ་ཁམས་སྤྲུལ་རིན་པོ་ཆེ་ངག་དབང་ཀུན་དགའ་བསྟན་འཛིན་གྱི་དེ་ཡང་སྲིད་དེ་ལ་འོ་དེ་ཞུ་བ་རེད། བསྟན་འཛིན་ཆོས་ཀྱི་ཉི་མ་ཟེར། ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་ཟེར། འོ་དེ་སྙན་ངག་གི་མགྲིན་རྒྱན་དེ་རྩོམ་པ་པོ་དེ་འོ་རེད། འོ་དེ་དུས་མ་དགེ་བཤེས་ཀྱི་རྩ་བའི་བླ་མ་ཁམས་སྤྲུལ་ཀུན་དགའ་བསྟན་འཛིན་གྱི་དེ་སྤྲུལ་སྐུ་དེ་དེ་རེད། འོ་དེ་ཡིན་དུས་དེ་གི་རྣམ་ཐར་ནང་ལ་རང་རྣམ་གྱི་ཡོད་རེད། འདི་ཁོང་རང་གི་རྣམ་ཐར་རང་རྣམ་དེ་པོ་དེ་གྱི་ཡོད་རེད། འོ་དེ་ནང་ལ་མཇལ་དུས། དེ་ནི་ཁོང་རའི་དགུང་ལོ་10ལ་ཕེབས་དུས། དེ་ཉི་མ་གཅིག་ལ་དེ་ནས་ དགོན་པ་ནང་ལ་འཁྱམས་བྱས་སོང་། དེ་ང་འཁྱམས་བྱས་ནས་དེ་ཁོང་རེ་ཡང་ཁྲི་ཐོག་ལ་བཞག་བྱུང་། ཁྲི་ཐོག་དེ་འདྲའི་བྱེད་མ་དེ་དེ་ག་ས་ག་ལ་བལྟས་བསྡད་ཡིན་ཏེ་དེ་འཁྱམས་ཞེ་པོ་ཅིག་བྱས་སོང་། དེ་དཔེ་སྐྱིད་པོ་བྱུང་ཟེར། དེ་འདྲའི་ལྟད་མོ་ངོ་མཚར་བ་དེ་འདྲ་ཅིག་འདུག་བསམ། དེ་ལྟད་མོ་ཞེ་པོ་ཅིག་བྱུང་། དེ་དེ་ཉིན་མ་དེ་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཕེབས་སོང་། དེ་ང་ལྟ་ག་ཆེད་མངགས་ལ་ཕེབས་བྱུང་། ཨ་ནི་དེ་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་བ་སོ་ལ་བཟོས་བཞག་པ་དེ་འདྲའི་རྒྱ་གི་ཧ་ཤང་དེ་འདྲའི་ཅིག་དང་། དེ་སྣ་ཐག་བླུགས་ས་དེ་འདྲའི་གི་བུམ་པ་འདྲ་པོ་དེ་འདྲའི་ཅིག་ཁོང་ལ་དེ་རྔན་པ་གནང་བྱུང་། དུས་དེའི་རྗེས་སུ་ཨ་ནི་དེ་མ་དགེ་བཤེས་ཕྱིས་སུ་རྩ་ནས་མཇལ་མ་བྱུང་ཟེར། འོ་དེ་འདྲ་གསུངས་འདུག་བྱས་ཙང་རྒྱུ་མཚན་དེ་ཚོ་ལ་བལྟས་ན། དེ་གྲྭ་པ་ཟེར་གྱི་དེ་ཕུ་དཀྲུག་མདའ་དཀྲུག་ཅན་གྱི་སྡུག་པོ་དེ་འདྲ་རེད་བ་ལ། འོ་དེ་འདྲ་ང་རང་ཚོ་བོད་ལ་ད་སྡུག་པོ་གི་ཆ་ལ་བྱས་ན་དཔེ་སྡུག་ཅག་ད་ལྟ་གོང་དུ་མང་པོ་བགྲངས་ཡོད་བ། དེ་མ་དགེ་བཤེས་དེ་བསྟན་འཛིན་ཕུན་ཚོགས་བཀའ་དྲིན་ཆེན་པོ་དེ་ལྟ་བུ་ཞིག་རེད་དེ། དེ་མ་དགེ་བཤེས་ཀྱི་གསུང་རྩོམ་མང་པོ་ཅིག་དེ་ནི་མེ་སྲེག་བཏང་། དེ་མ་དགེ་བཤེས་དེ་ནི་ལུང་པ་དང་ཁྱོན་ནས་ཆགས་ས་མེད་མཁན་འདྲ་པོ་ཅིག་བཟོས། དེ་མ་དགེ་བཤེས་རྗེས་སོ་ལ་དེ་ནས་ཁ་ཅིག་ཟེར་ན་ནི་དེ་ད་ལྟ་ཡུན་ནན་གྱི་ཁོངས་སུ་ཡོད་པ་དེ་འདྲ། དེ་ནས་དེ་ལ་རི་བོ་བྱ་རྐང་ཟེར་དེ་ལ། དེ་ལ་བཞུགས་ནས་དེ་ནང་ལ་ཕེབས་ནས་དེ་སྐུ་ཚེ་དེ་ལ་དགོངས་པ་རྫོགས་པ་རེད་ཟེར། ཁ་ཤས་ཀྱིས་ད་ཚོད་དཔག་འདྲ་པོ་བྱས་དེ་འདྲ་ཟེར་ཡོད། དེ་ཁ་ཤས་ཀྱིས་ནི་དེ་རྒྱ་གར་ལ་ཕར་ཕེབས་སོང་ནས་དེ་ནས་རྒྱ་གར་དང་བལ་པོ་གི་ས་ཆ་དེ་འདྲ་ལ་དགོངས་པ་རྫོགས་པ་རེད་ཟེར། ད་ག་འདྲ་ཡིན་ན་ད་དེ་ནི་རྗེས་མ་རེད། འོ་དེ་ང་ཚོ་འདས་ལོ་དེ་རྩ་ནས་ཤེས་གི་མ་རེད། དེ་བཀའ་དྲིན་ཆེན་པོ་དེ་ལྟ་བུ་རེད། ད་ལྟ་གསོ་བ་རིག་པ་གི་སྨན་གྱི་དེ་ནས་དྲི་མེད་ཤེལ་སྒོང་ཕྲེང་དང་། ལག་ལེན་བྱེད་དུས་ཀུན་གསལ་སྣང་ཚུལ་དང་། རྟ་ཁའི་གདམས་པ་ཉིན་གྲོགས་མྱོང་བ་དྲུག་འཛིན་དང་། མི་ཚེའི་གདམས་པ་ཤ་ཁའི་མེ་ལོང་། འོ་ད་དེ་ཚོ་ལ་ཅིག་བལྟས་བཞག་དུས། དེ་ནི་དངོས་གནས་ཀྱི་དཔེ་ཆ་དེ་ཚོ་མཇལ་མ་ཐག་ཏུ་ལམ་སང་དུ་ཤེས་བྱའི་སྒོ་དབང་མེད་དུ་འབྱེད་པ་དེ་འདྲ་པོ་ཅིག་དེ་ནི་མང་པོ་མཛད་ཡོད་རེད། དེ་མཐའ་མ་དེ་ག་འདས་ཡིན་དེ་ང་ཚོས་ཤེས་གི་མ་རེད། བྱས་ཙང་ང་རང་ཚོ་བོད་པ་གི་ཞེན་ཆགས་ཀྱི་ཆ་དེ་ལ་ད་དཔེ་སྡུག་ཅག་དེ་འདྲ་ཡོད་རེད། དེ་གཅིག་གིས་གཅིག་ཕྲག་དོག་བྱས་ནས་ད་དེ་བྱས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་འདི་ཚོ་ལ་བལྟས་ན་དེ་ང་རང་ཚོ་ཡང་མི་རིགས་ཀྱི་ཞེན་ཆགས་ཟེར་གྱི་དེ་བོད་ཀྱི་ཞེན་ཆགས་རེད། ད་དེ་ཚོ་ཞེན་ཆགས། འོ་དེ་ད་ལྟ་གོང་དུ་ཞུས་པ་འདྲ་བོ་དེ་མང་པོ་དེ་འདྲའི་བསྟན་འཛིན་གྱི་སྐྱེས་ཆེན་མང་པོ་ཅིག་ལ་དེ་སྡོད་མ་བཅུག་ད་དེ་འདྲ་བྱས་པ་རེད། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དེ་ལ། དེ་ནས་སྐབས་དེ་ལ་བོད་ཀྱི་དེ་ནས་དགའ་ལྡན་ཕོ་བྲང་གི་སྲིད་དབང་འཛིན་པ་ཡིན་དུས་ད་ཆི་བྱེད་འདི་བྱེད་མེད་ནས་ད་ཞེ་པོ་བྱེད་ཐུབ་མ་རེད་མ་གཏོགས། འོ་ད་དེ་ཡང་དཔེ་མི་སྲིད་པ་དེ། དེ་གདོང་ཟུག་སྤྲད་ནས་ད་དེ་ཚོ་ཕར་དཀྲུག་ཚུར་དཀྲུག་ཅིག་བྱས་ནས། འོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་དེ་སྡོད་མི་ཐུབ་མཁན་དེ་འདྲ་བཞུགས་མི་ཐུབ་མཁན་དེ་འདྲ་བཟོས་འདུག་འོ་ད་དེ་ཚོ་ཡིན་ད་བོད་ཀྱི་ང་རང་ཚོ་བོད་ཀྱི་ཞེན་ཆགས་རེད། ཞེན་ཆགས། འོ་དེ་ནི་ཤེས་ཡོན་ཅན་ཟེར་དེ་ལ་ད་བཀའ་དྲིན་ཆེན་པོ་རེད་བ། ཤེས་ཡོན་གྱི་བཀའ་དྲིན་ཆེན་པོ་རེད་དེ་མཐའ་མ་དེ་འོ་དེ་འདྲ་དེ་འདྲ་བྱས་ཏེ་ད་དགེ་འདུན་ཆོས་འཕེལ་འདྲ་བོ་དང་། དེ་ནས་གོང་མའི་དཀོན་མཆོག་ཕན་བཏགས་འདྲ་བོ་དང་། འོ་དེ་ནས་ཨ་ཚར་ཕྱག་སྡོང་འདྲ་བོ་དང་། ད་རུང་སུ་ཕྱིན་སོང་གོ། འོ་དེ་འདྲ་མང་པོ་ཡོད་རེད། འོ་ད་ལྟ་ཚོ་དེ་འདྲ་བྱུང་བ་རེད། དེ་ནས་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་དེ་ད་རྗེས་མ་རེ་ག་ག་ཕེབས་པ་ཡིན་གི་ན་ག་འདྲ་བྱས་པ་ཡིན་ད་དེ་སུ་གཅིག་ཧ་གོ་མ་རེད། ད་ཚོད་དཔག་འདྲ་བོ་བྱས་ནས་ཁ་ཤས་ཀྱིས་དེ་ནས་ད་ལྟ་ཡུན་ནན་ཞིང་ཆེན་གྱི་ཁོངས་སུ་ཡོད་པ་གི་དེ་རི་བོ་བྱ་རྐང་ལ་ཁོང་རང་ཕེབས་ནས་དེ་ལ་སྒྲུབ་པ་མཛད་མཚམས་བཞུགས་ནས་དེ་ལ་དེ་ནས་དགོངས་པ་རྫོགས་པ་རེད་ཟེར། དེ་ཁ་ཤས་ཀྱིས་དེ་འདྲ་ཟེར། ཁ་ཤས་ཀྱིས་ནི་རྒྱ་གར་ལ་ཕེབས་སོང་ནས་དེ་ནས་ཁམས་སྤྲུལ་རིན་པོ་ཆེ་ཀུན་དགའ་བསྟན་འཛིན་གྱི་དགོངས་རྫོགས་སྒྲུབ་པའི་ཆེད་དུ་རྒྱ་གར་ལ་ཕེབས་ནས་དེ་ནས་རྒྱ་གར་དང་བལ་པོ་གི་ས་མཚམས་དེ་འདྲ་ཅིག་ལ་དེ་ཡུན་རིང་པོ་བཞུགས་ནས་དེ་དགོངས་པ་རྫོགས་པ་རེད་ཟེར། འོ་དེ་འདྲ་ཟེར་སྲོལ་ཡོད་རེད། དེ་ག་འདྲ་ཕེབས་ཡིན་འདུག་ད་བར། འོ་དེ་ནས་ཁོ་རང་གི་ཕྱག་དཔེ་བརྩམས་པ་དེ་ཚོ་ལ་བལྟས་ན་ད་དེ་ནི་གནས་ངེས་མེད་དུ་ག་ས་ག་ལ་ཕེབས་ནས། དཔེར་ན་ཀརྨ་སྒར་དེ་ཆབ་མདོ་གི་ཡར་ཕུག་འགྲོ་སའི་ཀརྨ་སྒར་གྱི་དེ་ནས་དེ་ཚོ་ནང་ལ་ཡང་ཕྱག་དཔེ་རེ་རེ་བརྩམས་ནས་ཡར་ཀརྨ་སྒར་གྱི་ཡར་དེ་རྒྱ་དཔེ་གི་འོག་དེ་ཚོ་ལ་བཞུགས་ནས་ཕྱག་དཔེ་བརྩམས་པའི་ལོ་རྒྱུས་འདྲ་པོ་དང་། ཆབ་མདོ་དགོན་པ་གི་ནི་ཡང་ དེ་དགོན་པ་གི་ནང་ལ་ཕྱག་དཔེ་བརྩམས་པ་གི་བཟོ་ལྟ་འདྲ་བོ་དང་། དེ་ནས་ད་ལྟ་དེ་བྱང་གི་གནམ་མཚོ་ཕྱུག་མོ་ལ་བཀྲ་ཤིས་དོལ་པོ་ཅེས་ཟེར་ས་དེ་ནང་ལ་ཡུན་རིང་པོ་བཞུགས། དེ་ནང་ལ་ཕྱག་དཔེ་ཁ་ཤས་ཅིག་བརྩམས། དེ་འདྲའི་མཛད་པ་འདྲ་བོ་དང་། དེ་ནས་སྟོད་ལུང་གི་དེ་ཕུ་ལ་ཡང་དེ་དགོན་པ་དེའི་ནང་ལ་དེ་ནས་ཡུན་རིང་པོ་བཞུགས་ནས་དེ་ནང་ལ་ཕྱག་དཔེ་བརྩམས་པ་འདྲ་བོ་དང་། དེ་འདྲའི་མང་པོ་འདུག་དེ་ནས་མཐའ་མ་དེ་ག་ཕེབས་ཡིན་ད་ཧ་གོ་གི་མ་རེད། དེ་འདྲ་རེད། ད་རྗེས་མ་རེད། ལོ་ཆུང་བ་ཚོ་གི་གཅིག་གིས་གཅིག་ཕྲག་དོག་མ་བྱེད། དབུ་བ་ཕྲག་དོག་བྱས་ན་ད་ལམ་ཁ་དེ་འདྲ་ལ་འགྲོ་རྒྱུ་མ་གཏོགས་གཞན་དག་ག་གེ་ཡོད་པ་རེད། དེ་ནི་མཁས་པ་བཀའ་དྲིན་ཅན་དེ་ཚོ་དེ་ནི་འདི་མཐའ་མ་དེ་ང་རང་ཚོ་གི་འདས་ལོ་ཙམ་མི་ཤེས་བྱུང་བ་དེ་ཕྲག་དོག་བྱས་ནས་ད་བོད་རིགས་ཀྱི་ཞན་ཆ་རེད་ཨ། ཡག་ག་ཆ་མཚོན་བྱས་ན་ད་ལྟ་གོང་དུ་ཞུས་པ་ལྟ་བུ་མི་རིགས་དེ་ཡག་པོ་དཔེ་མི་སྲིད་པ་རེད་དེ། སྡུག་པ་གི་ཆ་དེ་ལ་ང་རང་ཚོ་མི་རིགས་ཟེར་གྱི་དེ་སྡུག་པ་གི་ཆ་དེ་མཐོང་དགོས་རེད། ཡག་གི་ཆ་དེ་མཐོང་དགོས། ཨ་ནི་རྗེས་མ་རང་ངོས་ནས་ང་ཚོ་ད་དེ་འདྲ་བོ་ཅིག་མི་འབྱུང་བ་དེ་བརྩོན་ལེན་བྱེད་ཀྱི་རེད་གོ། དེ་གཅིག་གིས་གཅིག་ཕྲག་དོག་བྱེད་ཟེར་དེ་དཔེ་སྡུག་ཅག་དེ་འདྲ་ད་སྡུག་པོ་དཔེ་མི་སྲིད་པ་དེ་རེད། འོ་དེ་འདྲ་རེད་ལ། དེ་མ་དབང་རིས་25་དང་བཅས་རྒྱུད་ཀྱི་རྐྱང་བཞི་དྲུག་པ། རུ་རྟ་དྲུག་པ། དཀར་པོ་དྲུག་སྦྱོར། ཞི་བྱེད་དྲུག་པ་བཅས་སྨན་ཚོགས་བཞེས། ནང་འདམ་ཕར་ཐམས་ཅད་ཁྲིད་ནས། འདམ་ཕར་ཐམས་ཅད་ཁྲིད་ནས་ཕྱོགས་སུ་བསྡད་པ། དེ་ནི་དུང་རུ་18་ཟེར་བ་འདིའང་མ་ཞུ་བ་དངོས་དང་དེའི་རྒྱུ་བྱས་པའི་ནད་རིགས་གང་ལ་ཡང་ཕན་པ་ཆེ་ཟེར། འོ་ད་འདི་གསུངས་པ་རེད། དྭངས་མ་རྣལ་འབྱོར་ནི་ད་ནང་དེ་དྭངས་མ་རྣལ་འབྱོར་གཤམ་གསལ་ལས་ཟེར་ད་ནང་ཅི་ཡོད་བ། འོ་ད་དེ་དྭངས་མ་རྣལ་འབྱོར་གཤམ་གསལ་དེ་ལས་ཟེར། འོ་ད་དེ་རེད་ད། དྭངས་མ་རྣལ་འབྱོར་ནང་ནུས་པ་ཚ་བའི་རིགས་ཆ་མཁྲིས་ཟེར། ད་དེ་ཆ་མཁྲིས་ཟེར་གྱི་དེ། གཏན་མཁྲིས་གཏན་དུ་མཁྲིས་པ་རྩ་མེད་དུ་མེད་པ་བཟོས་ནས་གཏན་མཁྲིས་གཅིག་དང་། དེ་ནི་ཉུང་རུ་གཏོང་བ་གཉིས་གོ་དགོས་པ་རེད། ད་འདི་འདྲ་པོ་ཡིན་ན་ཆ་མཁྲིས་ཟེར་གྱི་དེ་དེ་ནང་ནས་བཟོ་རྩལ་དེ་ནང་ནས་ཏོག་ཙམ་ཉུང་རུ་གཏོང་ཡག་དོན་རེད་མ་གཏོགས་དེ་མེད་པ་རྩ་བ་ནས་མེད་པ་བཟོ་ཡག་དེ་དོན་དག་མ་རེད། འོ་དྭངས་མ་རྣལ་འབྱོར་ནང་ནུས་པ་ཚ་བའི་རིགས་ཆ་མཁྲིས་ཟེར། ད་ནུས་པ་ཚ་བའི་རིགས་ཆ་མཁྲིས་ཟེར་གྱི་དེ། དེ་ནས་ཤིང་རྩ་དང་པི་པི་ལིང་གཉིས་ཆ་ཚད་ཉུང་དུ་གཏོང་དགོས་པའི་དོན་དེ་འདྲ་ཅིག་ཡིན་པ་རེད། དཔེར་ན་དྭངས་མ་རྣལ་འབྱོར་ནང་ལ་ད་སྨན་ལྔ་རེད། སེ་འབྲུ་དང་གཅིག་ཤིང་རྩ་དང་གཉིས། སོག་མེ་དང་གསུམ། པི་པི་ལིང་དང་བཞི། འོ་དེ་ནས་གུར་གུམ་དང་ལྔ་དེ་ལ་ད་དྭངས་མ་རྣལ་འབྱོར་ཟེར་ཡོད། ད་འདི་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་དྭངས་མ་རྣལ་འབྱོར་ནང་ནུས་པ་ཚ་བའི་རིགས་ཆ་མཁྲིས་ཟེར་གྱི་དེ། ད་ཆ་མཁྲིས་ཟེར་ཡ་གི་རྐང་པ་རྐང་འདྲ་པོ་ཡིན་ན། ཨ་ཀར་35་ནི་གཉན་སྨན་བཞི་མཁྲིས་ཟེར་ཡ་འདྲ་བྱོས་ན་ད་འདི་གཏན་དུ་མཁྲིས་པ་རེད། རྩ་བ་ནས་མེད་པ་བཟོ་དགོས་པ་རེད། ད་ད་རེས་འདི་གི་ཆ་མཁྲིས་ཟེར་ཡོད་དེ་ཅུང་ཟད་མར་ཉུང་རུ་གཏོང་དགོས་པ། འོ་དེ་ནས་ཁོ་བཞའ་ཚད་དེ་ནང་ཏོག་ཙམ་གྱི་མར་ཉུང་རུ་གཏོང་དགོས་པ། ད་དྲོད་ཆེ་དྲགས་པ་དེ་ཡིན་དུས་འདི་ཏོག་ཙམ་གྱི་དྲོད་དེ་མར་ཆུང་རུ་གཏོང་དགོས་པ། དེ་འདྲ་ཅིག་རེད་མ་གཏོགས། དེ་ནས་ནུས་པ་ཚ་བའི་མཁྲིས་རིགས་ཆ་མཁྲིས་ཟེར་ད་གཏན་མཁྲིས་བྱས་བཞག་ན། དེ་དྭངས་མ་རྣལ་འབྱོར་མ་ཡིན་པ་ཆགས་འགྲོ་རེད་བ། འོ་དེ་འདྲ་ཡིན་དུས་ད་འདི་ཆ་མཁྲིས་ཟེར་རྒྱུ་དེ་ལ། དེ་ནས་ཆ་ཚད་ཉུང་རུ་བཏང་ནས་མ་མཁྲིས་པའི་ཐབས་ཅིག་དང་། གཏན་དུ་མེད་པ་བཟོ་ནས་གཏན་དུ་མཁྲིས་པ་གི་རིགས་གཉིས་ཡོད་པ། དཔེར་ན་རྐང་པའི་སྐབས་སུ་ཨ་ཀར་35་ནི་གཉན་སྨན་བཞི་ཆ་མཁྲིས་ཞེས་པ་དེ་འདྲ་ཡིན་ན། དེ་ནས་རྩ་བ་ནས་མེད་པ་བཟོ། གཉན་སྨན་བཞི་ད་མེད་པ་བཟོ། ད་གཉན་སྨན་བཞི་གིས་ག་རེ་བྱེད་ཀྱི་རེད། འོ་རྐང་པ་དེ་ད་གཏོར་བསྡད་ཡོད། རྐང་པ་དེ་ཁྲག་རླུང་སྟོད་འཚངས་རེད། ཁྲག་རླུང་རེད་རེད་བ། རླུང་དེ་ཕར་གཏོར་བསྡད་མཁན་དེ། འོ་ད་གཉན་སྨན་བཞི་གིས་བྱས་ཡོད། འོ་གྲི་ཆ་ཤ་ཅན་བྱས། འོ་དེ་ནས་ག་རེ་རེད་གོ། སྨན་ཅན་བྱས། འོ་དེ་དེ་བཞི། འོ་ད་དེ་བཞི་དེ་མར་གཏན་དུ་མཁྲིས་དགོས་པ་དེ་ད་དེ་འདྲ་པོ་ཅིག་རེད། ད་འདིའི་སྐབས་ཀྱི་དེ་ཆ་མཁྲིས་ཟེར་རྒྱུ་དེ་དེ་ནས་ཏོག་ཙམ་གྱི་མར་ཉུང་རུ་གཏོང་དགོས་པ། འོ་དེ་འདྲ་གི་དོན་ཡིན་པ་རེད། རྒྱམ་ཚ་ཆ་ཞེས་ཟེར། ནུས་པ་ཚ་བའི་རིགས་ཆ་མཁྲིས་ཟེར། ད་ཚ་བའི་རིགས་དེ་ཆ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་དེ་ནས་དེ་མ་མཁྲིས་པ་བྱས། ཤིང་རྩ་དང་པི་པི་ལིང་གཉིས་མར་ཏོག་ཙམ་གྱི་ཉུང་རུ་གཏོང་། འོ་དེ་ནས་རྒྱམ་ཚྭ་དེ་ཆ་དེ་ཡར་བྱས་ཏོག་ཙམ་གྱི་རྒྱམ་ཚྭ། རྒྱམ་ཚྭ་དེ་ད་འདི་ནང་ཡོད་མ་རེད། རྒྱམ་ཚྭ་དེ་ཡར་ཆ་བྱས་ཟེར་གི་རེད། དེ་ནས་རྒྱམ་ཚྭ་དེ་གསར་པ་ཅིག་ཁུར་ཡོང་བ་རེད་བ། རྒྱམ་ཚྭ་དེ་གསར་པ་ཁུར་ཡོང་བ་ཡོད། དེ་ཏོག་ཙམ་གྱི་ཡར་ཆ་མཐོ་ཙམ་བྱས། དེ་མ་ཞུ་བ་ལ་གཏོང་དགོས་རེད་བ། ད་འདི་མ་ཞུ་བ་རེད། རྒྱམ་ཚྭ་ཆ་བྱས་པས་མ་ཞུ་བ་དང་མཁྲིས་ནད་སོགས་ལ་ཤིན་ཏུ་ཕན་པ་མྱོང་གྲུབ་བོ་ཟེར། གཤམ་གསལ་ད་ནང་གོང་དུ་ལ་གཤམ་གསལ་གྱི་དྭངས་མ་རྣམས་ཀྱང་གཏོང་ཟེར་གྱིས་གསུངས་འདུག་ག། འོ་ད་འདི་རེད་ད། འོ་དེ་རེད། ད་གཤམ་ལ་སྐྲན་རེད། ད་སྐྲན་ཟེར་རྒྱུ་དེ་ག་འདྲ་བྱུང་བ་རེད་ཟེར་ན། རྒྱུ་མ་ཞུ་བ་དེ་ལ་བརྟེན་ནས་བྱུང་བ་ཡིན་པ་རེད། འོ་དེ་ནི་མ་ཞུ་བ་དེ་ད་ལྟ་གི་གོང་གི་མ་ཞུ་བ་དེ་ལ་བརྟེན་ནས་དེ་ནི་སྐྲན་དེ་བྱུང་བ་ཡིན་པ་རེད། སྐྲན་དེ་ཕོ་བའི་མེ་དྲོད་རྣམ་གསུམ་གྱི་མྱགས་ཞུ་དྭངས་སྙིགས་དེ་ཕྱེ་མ་གཏོགས་པ་ལུས་ཀྱི་ཕྱི་ནང་བར་གསུམ་གང་རུང་དུ་དྭངས་མའམ་སྙིགས་མ་མ་ཞུ་བར་གོང་བུར་འདྲིལ་ནས་སྲ་མཁྲེགས་ལྡན་པར་གྱུར་པ་དེ་འདྲ་ཅིག་ལ་སྐྲན་ཞེས་བརྗོད་པ་ཡིན་པ་རེད། ལུས་ཀྱི་ཕྱི་ནང་བར་གསུམ། ད་གང་རུང་ལ་ཡོད་རེད། ཕྱི་སྐྲན་ཡོད་རེད། ནང་སྐྲན་ཡོད་རེད། བར་སྐྲན་ཡོད་རེད། རེད་བ། དེ་སྐྲན་དེ་ལ་དྭངས་མ་མ་ཞུ་བའི་སྐྲན་ཡོད་རེད། སྙིགས་མ་མ་ཞུ་བའི་སྐྲན་ཡོད་རེད། འོ་དེ་འདྲ་ཡིན་དུས་ད་འདི་གཙོ་བོ་དེ་གང་ནས་བྱུང་བ་རེད། ཕོ་བའི་མེ་དྲོད་རྣམ་པ་གསུམ་གྱི་མྱགས་ཞུ་དྭངས་སྙིགས་དེ་ཕྱེ་མ་ཐུབ་པ་དེ་འདྲ་བ། འོ་ད་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་སྨན་དཔྱད་ཟླ་བའི་རྒྱལ་པོ་ནང་ལ་ག་འདྲ་གསུངས་ཡོད། སྐྲན་ནི་བད་ཀན་འདྲིལ་བ་སྟེ། ཕལ་ཆེར་བེར་ནག་འདྲིལ་བའོ་ཟེར་དེ་འདྲ་གསུངས་འདུག། སྐྲན་ཟེར་རྒྱུ་དེ་བད་ཀན་འདྲིལ་བ་རེད་གསུངས། ད་བེར་ནག་དེ་འདྲིལ་ནས། སྐྲན་ནི་བད་ཀན་འདྲིལ་བ་སྟེ། ཕལ་ཆེར་བེར་ནག་འདྲིལ་བའོ་ཟེར། ཕལ་ཆེར་ཞེས་པ་དེ་མ་ཚང་བའི་ཚིག་རེད་བ། དེ་སྨན་གྱི་མཚོན་ཆ་འཁོར་ལོ་ནང་ལ་ཕལ་ཆེར་ཞེས་པ་མ་ཚང་ཚིག་ཟེར་གསུངས་ཡོད། འོ་དེ་བཞིན་དུ་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པའི་འགྲེལ་པ་ཟླ་ཟེར་ནང་ལའང་ཕལ་ཆེར་ཞེས་པ་ནི་ཡོངས་སུ་རྫོགས་པ་མ་ཡིན་པ་མ་ཚང་བའི་ཚིག་གོ་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད། ཕལ་ཆེར་བེར་ནག་འདྲིལ་བའོ་ཞེས་དང་། དེ་བཞིན་དུ་དེ་ནི་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོས་མཛད་པའི་རྒྱུད་གཞུང་བདུད་རྩི་སྙིང་པོ་སྐྲན་གྱི་ལེའུ་ནང་ལ། དང་པོ་རྒྱུ་རྐྱེན་དྭངས་སྙིགས་མ་ཞུ་བས། ཁྲག་མཁྲིས་བད་ཀན་རླུང་གི་གོང་བུར་འདྲིལ་ཟེར། དང་པོ་རྒྱུ་རྐྱེན་དྭངས་སྙིགས་མ་ཞུ་བས། ཁྲག་མཁྲིས་བད་ཀན་རླུང་གི་གོང་བུར་འདྲིལ་ཟེར། དེ་ནི་དྭངས་མ་མ་ཞུ་བ་གི་སྐྲན་ཡོད་རེད། སྙིགས་མ་མ་ཞུ་བ་གི་སྐྲན་ཡོད་རེད་བ། འོ་དེ་ནས་དེ་ཁྲག་མཁྲིས་བད་ཀན་དེ་རླུང་གི་གོང་བུར་འདྲིལ་བ་དེ་འདྲ་ཅིག་ལ་སྐྲན་ཞེས་བརྗོད་པ་ཡིན་པ་རེད་གསུངས། དེ་བཞིན་དུ་ཆ་ལག་18་ནང་གི་གསོ་དཔྱད་མུ་ཏིག་ཕྲེང་བ་ལས། སྐྲན་ཞེས་བྱ་བ་འདྲིལ་ལ་ཟེར། ཕལ་ཆེར་མཆིན་པ་ཕོ་ལོང་རྒྱུ། བུད་མེད་མངལ་དུ་འབྱུང་བ་མང་། ཁྲག་མཁྲིས་འདྲིལ་བ་ཚ་སྐྲན་ཡིན། མ་ཞུ་བད་རླུང་འདྲིལ་བ་གྲང་ཟེར། འོ་དེ་འདྲ་བོ་ཅིག་གསུངས། ཨ་ཙརྱ་ཕྱོགས་སྟོན་གྱིས། སྐྲན་གྱི་རྒྱུ་ནི་བད་ཀན་མ་ཞུ་བའོ་ཟེར། འོ་དེ་འདྲ་བོ་ཅིག་དེ་ནས་དེ་ནང་ལ་བེའུ་བུམ་ནག་པོ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད། དེ་བཞིན་དུ་བུ་སྟོན་རིན་པོ་ཆེ་གིས་དེ་ནས་འདུལ་བའི་ལས་ཁྲིགས་ནང་ལ་སྐྲན་ནི་མ་ཞུ་བར་འདྲིལ་བའོ་ཟེར་དེ་འདྲ་གསུངས་ཡོད། གོང་སྨན་པ་དཀོན་མཆོག་བདེ་ལེགས་ཀྱིས་དཔལ་འབར་ཡིད་བཞིན་ནོར་བུ་ནང་ལ་སྐྲན་ནི་མ་ཞུ་བ་ལས་བྱུང་། ཕལ་ཆེར་བེར་ནག་འདྲིལ་བ་ཡིན་ཟེར། འོ་དེ་འདྲ་བོ་ཅིག་གསུངས་འདུག། ཐུ་མི་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་དེ་ཉིང་ཁུའི་དོན་གསལ་ནང་ལ་མེ་དྲོད་རྣམ་གསུམ་མཐུ་ཉམས་ཏེ་ཟེར། ལུས་ཀྱི་ཕྱི་ནང་བར་གང་རུང་། དྭངས་སྙིགས་མ་ཞུ་གོང་བུར་འདྲིལ། སྲ་ཞིང་མཁྲེགས་འགྱུར་སྐྲན་ཞེས་བྱ་ཟེར། འོ་ད་དེ་སྐྲན་ཟེར་གྱི་དེ་དེ་ནས་འོ་དེ་ལྟ་བུ་ཅིག་ཡིན་པ་དེ་ནི་བོད་ཀྱི་སྔ་རབས་ཀྱི་མཁས་པ་མང་པོ་གིས་ད་འདི་གསུངས་ཏེ། དེ་ནས་མདོར་བསྡུས་མདོར་བསྡུས་འདྲ་བོ་ཅིག་མ་དེ་ཟེར་གྱི་མ་དྲངས་ཡོད། ད་འདི་ཚོ་ཐམས་ཅད་དེ་བློ་སྒོ་འདྲ་བོ་ཅིག་ཕྱེ་ཐུབ་པ་འདྲ། འོ་ད་དེ་དོན་དག་རྡོག་རྡོག་བཤད་ན་སྐྲན་ཟེར་རྒྱུ་དེ་མ་ཞུ་བའི་རྒྱུ་ལས་བྱུང་ནས་སྲ་མཁྲེགས་ལྡན་པ་དེ་འདྲ་བོ་ཅིག་གོང་བུར་འདྲིལ་བ་སྲ་མཁྲེགས་ལྡན་པ་རྡོག་རྡོག་ཆགས་བསྡད་པ་ད་དེ་འདྲ་ཅིག་ལ་བཤད་ན་གོ་དགོས་པ་ཅིག་རེད། དཔེར་ན་དེང་དུས་ཀྱི་ཁྲག་སྐྲན་ཟེར་རྒྱུ་དེ་དེ་ནས་དེ་འདྲ་བོ་ཡིན་ན་ནི་ཁྲག་ལ་ཁྱབ་བསྡད་པ་སྐྲན་དེ་འདྲ་ཡིན་ན་ད་རྡོག་རྡོག་འདྲ་བོ་ཅིག་འདྲིལ་ཡ་ཡོད་མ་རེད་བ། ཁྲག་ནང་ཕར་འདྲེས་ནས་དེ་གང་ག་ཐམས་ཅད་ཕར་ཁྱབ་སོང་བ་དེ་འདྲ། དཔེར་ན་དེང་དུས་ཕྱི་ལུགས་ཀྱི་ག་རེ་ཟེར་གོ། ཨོ། ག་རེ་ཟེར་གོ་དེ་རྒྱ་སྐད་ལ། ཁྲག་གི་སྐྲན་དེ་ལ་བེ་ཤོད་ཡིན་ཟེར་བས། ཨོ་ད་དེ་འདྲ་བོ་ཡིན་ན་ད་དེ་ལ་རྡོག་རྡོག་ཡོད་མ་རེད། ཁོ་ཁྲག་ནང་ལ་སྐྲན་དེ་ཕར་ཁྲག་དང་འདྲེས་པ་དེ་འདྲ་བོ་བྱུང་དུས་ཁྲག་ནང་ལ་ཁྱབ་སོང་བ་དེ་འདྲ་རེད་མ་གཏོགས། ད་དེ་གཞན་དག་གི་སྐྲན་ཐམས་ཅད་དེ་ཨོ་སྐྲན་ཟེར་རྒྱུ་དེ་གོང་བུར་འདྲིལ་བ་དང་སྲ་མཁྲེགས་ལྡན་པ་དངོས་པོ་ཅིག་གྱུར་པ་དེ་ལྟ་བུ་ཅིག་དེ་ལ་སྐྲན་ཞེས་གོ་དགོས་པ་ཡིན། འོ་ད་གོང་དུ་སྨོས་མ་ཐག་པའི་སྤྲིན་ནི་དང་པོ་མ་ཞུ་བའི་ཕྱིར་ཟེར། ད་ནི་མ་ཞུ་བ་དེ་གི་བཤད་པ་ཡིན་པ་ད་ཐམས་ཅད་ཀྱི་དེ་གསུངས་ཡོང་བ་རེད། ཡུན་ལོན་པར་སྤྲིན་དུ་སྨིན་པ་སྟེ་ཟེར། ད་ཡུན་ལོན་པ་ལོ་དང་ཟླ་བ་ཞག་དང་ཟ་མ་ད་དེ་འདྲའི་མང་པོ་ཅིག་ལ་དེ་ནི་ཁོ་མ་ཞུ་བའི་རྒྱུ་དེ་དྭངས་མ་མ་ཞུ་བ་ཡིན་ན་དྭངས་མ་མ་ཞུ་བའི་གནས་སུ་སྤྲིན་དེ་ཆགས། སྙིགས་མ་མ་ཞུ་བ་ཡིན་ན་སྙིགས་མ་མ་ཞུ་བའི་གནས་སུ་ལ་སྤྲིན་དེ་ཆགས། འོ་དེ་འདྲ་ཡིན་དུས་ཡུན་ལོན་པར་སྤྲིན་དུ་སྨིན་པ་སྟེ་ཟེར། ད་དེ་ཡུན་ལོན་ནས་སྤྲིན་དུ་སྨིན་གི་རེད་མ་གཏོགས་ཉི་མ་ཁ་ཤས་ཅིག་དང་ཟླ་བ་ཁ་ཤས་ཅིག་གིས་ད་སྤྲིན་དེ་རེད་ཐུབ་མ་རེད། ང་རང་ཚོ་སྨན་པ་གིས་ད་དེ་བརྟག་དཔྱད་ཐུབ་མི་ཐུབ་ཅིག་དང་སྨན་པ་གིས་དེ་ནས་ཏ་རིག་དྲི་བ་གསུམ་གྱི་བྱ་ར་གིས་ནམ་འཚོ་བའི་དུས་སུ་དེ་ནས་སྤྲིན་དེ་དེ་ནས་ངོ་ཤེས་དང་མི་ཤེས། དང་པོའི་ཐོག་མའི་དུས་དང་བར་པའི་དུས་དང་ཐ་མའི་དུས་ངོ་ཤེས་དང་མི་ཤེས་རེད་མ་གཏོགས་སྤྲིན་དེ་ད་ཡུན་རིང་པོ་ཅིག་ལོན་པར་སྤྲིན་དུ་འགྲིལ་བ་ཅིག་རེད་མ་གཏོགས་དེ་ནས་ཟླ་བ་ཁ་ཤས་དང་དེ་ནས་དེ་འདྲའི་ཅིག་གི་དེ་སྤྲིན་དེ་རེད་ཐུབ་པ་ཅིག་རྩ་ནས་མ་རེད། ཡུན་ལོན་པར་སྤྲིན་དུ་སྨིན་པ་སྟེ། རྣམ་གྲངས་མང་ཡང་ཚ་གྲང་གཉིས་སུ་འདུ་ཅེས། ད་སྤྲིན་དེ་ལ་མན་ངག་རྒྱུད་ནང་ལ་སྤྲིན་རིགས་མི་འདྲ་བ་11་འདྲ་པོ་ཅིག་གསུངས་ཡོད་པ། འོ་སྤྲིན་རིགས་མི་འདྲ་བ་11་འདྲ་པོ་ཅིག་གསུངས་ཡོད། བྱས་ཙང་རྣམ་གྲངས་མང་པོ་ཡོད་རེད་དེ། དེ་དག་ཐམས་ཅད་མདོ་ཧྲིལ་གྱིས་དྲིལ་ནས་བསྡུས་ནས་བཤད་ན། དེ་ནས་ཁྲག་མཁྲིས་ཚ་བ་དང་བསྡོངས་པའི་བསྡོངས་ཏེ་གྲོགས་དང་འགྲོགས་པའི་ཚ་སྐྲན་དང་བད་རླུང་གྲང་བའི་བསྡོངས་ཏེ་གྲོགས་དང་འགྲོགས་པ་གྲང་སྐྲན་དེ་རྣམ་པ་གཉིས་སུ་རིགས་ནི་མི་འདྲ་བ་རྣམ་པ་གཉིས་སུ་འདུ་གི་རེད་གསུངས། ད་ནད་ཐམས་ཅད་དེ་ལག་ལེན་སྐབས་སུ་ཚ་གྲང་གཉིས་སུ་འདུ་གི་ཡོད་པ། འོ་དེ་ནས་ཚ་བའི་ཚད་ལ་གྲང་བ་གནས་གི་མ་རེད། གྲང་བའི་ཚད་ལ་ཚ་བ་གནས་གི་མ་རེད། དེ་འདྲ་ཡིན་དུས་དེ་ནས་ཚ་ཚེ་གྲང་བ་མི་གནས་ལ་གྲང་ཚེ་ཚ་བ་གནས་མ་ཡིན་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ནད་ཐམས་ཅད་ཚ་གྲང་གཉིས་སུ་ད་འདུ་བ་ཡིན་པ་རེད། ད་སྐྲན་དེ་གི་སྐྲན་གྱི་ནད་རྟགས་དེ་ལ། རྩ་རྒྱུས་ཞན་ཅིང་འཕར་ལུགས་ཞར་ཟེར། ད་སྐྲན་ཕྱི་ཡི་རྩ་རྒྱུས་དེ་ནི་ཞན་པ་ཅིག་ཡོད་རེད་གསུངས། ཞན་པ་ཡིན་པའི་རྒྱུ་མཚན་ཅི་རེད། འོ་ད་ཁོ་ལ་དེ་ནི་ལུས་ཀྱི་ཕྱིའམ། ནང་ངམ། བར་དེ་འདྲ་ཅིག་ལ། དེ་ནས་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་གང་རུང་གི་རྐྱེན་བྱས་ནས་ད་རྡོག་རྡོག་ཅིག་དེ་ནི་ཆགས་ཀྱི་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ད་འདི་རྩ་རྒྱུས་དེ་གཞན་པ་ཅིག་ལ་ཡོད་མ་རེད། ཁོ་སྐྲན་དེ་ཡོད་ཚར་འགྲོ་དུས་དེ་ནི་ཟུངས་དེ་རྒྱས་གི་མ་རེད། རེད་བ། ཟུངས་དེ་རྒྱས་ཐུབ་མ་རེད། ཟུངས་དེ་རྒྱས་མི་ཐུབ་དུས་ལ་དེ་ནི་ཁྲག་མང་པོ་སྐྱེ་བ་དེ་ཡོད་མ་རེད། ཁྲག་མང་པོ་ཅིག་མེད་དུས་དེ་ནི་རྩ་རྒྱུས་དེ་ཞན་པ་ཡིན་པ། རྩ་རྒྱུས་དེ་ཞན་པ་ཡིན་པ། འཕར་ལུགས་ཞར་ཟེར། ད་ཞར་ཟེར་རྒྱུ་དེ་ད་འདི། དེ་ནས་རྩ་རྒྱུས་ཞན་ཅིང་ཞར་ཟེར་རྒྱུ་དེ་ཚོན་ཁན་འཁྱག་སོགས་འོག་གི་དོན་སྣོད་གང་རུང་གི་རྩ་འཕར་ཤེད་མེད་པ་ཞན་པ་དང་མི་གསལ་བ་ཞར་བ་གཉིས་ལ་བྱ། ཞན་པ་དེ་འཕར་ཤེད་མེད་པ་ཅིག་ཞར་བ་དེ་མི་གསལ་བ་ཡི་དོན། ད་དེ་འདྲ་ཅིག་ལ་གོ་དགོས་པས་དེ་འདྲ་ཅིག་ལ་ཐབས་བྱ། དེ་ཡིན་པས་དེ་འདྲའི་རྒྱུ་མཚན་འདྲ་པོ་ད་དེ་གི་རྒྱུ་མཚན་འདྲ་པོ་དེ་རྟོགས་ལྡན་གནད་ཀྱི་སྒྲོན་མེ་ཟེར་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པ་ཡིན་པ། ད་དེ་སྟོང་ཐུན་ཟེར་རྒྱུ་དེ་གཞུང་ལུགས་ཀྱི་དཀའ་གནད་སྟོང་ཕྲག་དུ་མ་ཐུན་ཐུན་སུ་བསྡེབས་པ་དེ་ལ་ད་སྟོང་ཐུན་ཞེས་བརྗོད་པ་ཡིན་པས། འོ་ད་སྟོང་ཐུན་གནད་ཀྱི་སྒྲོན་མེ་ཟེར་རྒྱུ་དེ་ནང་ལ་ད་འདིའི་སྟོང་ཐུན་དེ་དེ་ནས་རྩ་སྦྱོར་གྱི་དཀའ་གནད་དེ་ཚོ་འབྱེད་ས་སྟོང་ཐུན་རེད། སྟོང་ཐུན་གནད་ཀྱི་སྒྲོན་མེ་ལས་ཞན་པ་འཕར་ཤེད་མེད་པའི་དོན་ཟེར། ཞེས་དང་། དོན་གསལ་སྒྲོན་མེ་ལས་ཞན་པ་ནི་ད་དོན་གསལ་སྒྲོན་མེ་དེ་མཚོ་སྨན་མཁན་ཆེན་གྱི་གསུང་རེད། ཞན་པ་ནི་ཤེད་ཆུང་བ་སྟེ་ཚེ་རྩ་དྲག་པ་ལས་གོ་ལྡོག་པའོ་ཟེར། དེ་བཞིན་དུ་སྙན་བརྒྱུད་བེ་བུམ་ནག་པོ་ལས་ད་ཞར་བ་ར་ཟེར་རྒྱུ་དེ་གི་རེད། ད་ཞན་པ་གི་དོན་དེ་བཤད་ཚར་བ་ད་གཉིས་པ་ཞར་བ་དེ་རེད། སྙན་བརྒྱུད་བེ་བུམ་ནག་པོ་དེ་ཨ་ཙརྱ་ཕྱག་སྟོང་གིས་མཛད་པ་ཡིན་པ་རེད། ད་ཨ་ཙརྱ་ཕྱག་སྟོང་ཟེར་རྒྱུ་དེ་དེ་ནི་ཨོ་རྒྱན་རྒྱལ་པོ་གི་བླ་སྨན་པ་རེད། དེང་སང་ད་ང་རང་ཚོ་དེ་སྐད་ལ་ཨ་བུ་ཧན་ཟེར་དེ་རེད། དེ་ཁ་ཤས་ཀྱིས་ཨ་བུ་གྷ་ན་སེ་ཐན་ཟེར། དེ་དབྱིན་ཇིའི་སྐད་དེ་ཚོ་ཨ་བུ་གྷ་ན་སེ་ཐན་ཟེར་གྱི་ཟེར་གྱི་འདུག་འོ་ད་དེ་ཨོ་རྒྱན་གྱི་ལུང་པ་དེ་ད་དེ་རེད། གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ་དུ་ད་དེ་ཕེབས་ས་དེ་ད་དེ་རེད། འོ་དེ་ད་ཨོ་རྒྱན་རྒྱལ་པོ་གི་བླ་སྨན་པ་རེད། ད་འདི་ཨ་ཙརྱ་ཕྱག་སྟོང་ཟེར་དེ་ཨོ་རྒྱན་རྒྱལ་པོ་གི་བླ་སྨན་པ་མཛད། དེ་དཔེ་མི་སྲིད་པ་ཁོ་རང་གི་ཡབ་དེ་ལ་ཛི་ན་མི་ཏྲ་ཟེར་དེ་རེད། དེ་ནི་ ཁོ་རང་དཔེ་མི་སྲིད་པ་མཁས་པ་ཆེན་པོ་དེ་འདྲ་ཅིག་རེད་འོང་དུས་ཨོ་རྒྱན་རྒྱལ་པོ་གི་བླ་སྨན་པ་མཛད་དེ་འདྲ་བྱས་འོང་དུས་ཐེངས་གཅིག་དེ་བཙུན་མོ་ལ་གཞུང་དྲང་གི་ནད་བྱུང་དེ་འདྲ་བྱས་དུས་ཨ་ནི་དེ་ནས་བཙུན་མོ་ལ་སྨན་བཅོས་བྱས་དུས་དེ་ནས་མི་ཚངས་སྤྱོད་པའི་ཉེས་པ་འདྲ་པོ་དེ་འདྲ་ཅིག་ཤོར། དེ་ཤོར་འགྲོ་དུས་ཨ་ནི་རྒྱལ་པོ་གི་ད་ཁྲིམས་གཅོད་བྱས་འོང་དུས་ད་དེ་ཧ་ཅང་གི་མཁས་པ་ཆེན་པོ་དེ་འདྲ་བྱས་དུས་གསོད་དང་འཕངས་ནས། གསོད་པ་ལ་དེ་འཕངས་ནས། དེ་ལག་པ་གཉིས་དེ་བཅད། ཨ་ནི་དེ་མངའ་རིས་དང་ཨ་ཕུ་ཧན་གྱི་ས་ཆ་དེ་ཚོ་མངའ་རིས་དང་ད་ཐག་ཉེ་པོ་དེ་འདྲ་འདྲེས་དང་དེ་འདྲ་རེད་བ། ད་དོ་ནག་ལ་ཚོ་རྫོང་འདབས་ཀྱི་ཚུར་བསུ། དེ་ནི་དེ་སྲིད་བར་དུ་ཕར་ཨོ་རྒྱན་གྱི་ལུང་པ་ནང་ལ་ཡོང་མི་ཆོག་པ་བྱས་ནས་དེ་ནི་བོད་ལ་ཚུར་བསུ་འོང་དུས་དེ་མངའ་རིས་ནས་དེ་ཉི་མ་ག་ལེ་ག་ལེ་ཕེབས་འོང་ནས་དེ་ནི་རྗེས་མ་དེ་ནས་ལྷ་སར་ཚུར་ཕེབས་འོང་། དེ་སློབ་མ་མང་པོ་བྱུང་། འོ་དེ་འདི་དེ་སྐུ་ཚེ་སྨད་ལ་བོད་ལ་བཞུགས་རེད། དེ་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་ད་འདི། དེ་ནི་བོད་ལ་སྨན་པ་མང་པོ་གསོ་སྐྱོང་བྱས། འདིའི་སྐབས་ལ་བོད་སྨན་མཁས་པ་མི་དགུ་ཟེར་ཡང་དེ་འདྲ་ཅིག་བྱུང་འདུག་འོ་དེ་སློབ་མ་མང་པོ་བྱུང་། འོ་དེ་ལྟ་བུ་མཛད་པ་རེད། འོ་དེ་འདྲ་ཅིག་འདུག་ད་འདི་གི་དེ་མཛད་པ་གི་སྙན་བརྒྱུད་བེ་བུམ་ནག་པོ་ཟེར་གྱི་དེ་ནང་ལ། འོ་དེ་ཨ་ཙརྱ་ཆག་སྡོམ་ཟེར་གྱི་དེ་གི་མཛད་པ་རེད། སྙན་བརྒྱུད་བེ་བུམ་ནག་པོ་ལས་རྩ་བྱ་བ་ནི་གནས་ན་རབ་རིབ་ཙམ་ལས་མི་གསལ་བའོ་ཟེར། ཞེས་དང་བདེ་བའི་འདོད་འཇོ་ལས་རྩ་བྱ་བ་ནི་སྤྱིར་གཡས་གཡོན་སྟོད་སྨད་ཀྱི་རྩ་ལ་གསལ་ཡང་། རྩ་ལ་ལ་གསལ་ཡང་ལ་ལ་མི་གསལ་བ་དང་། བྱེ་བྲག་དོན་སྣོད་སོགས་སུ་རྩ་རབ་རིབ་ཙམ་ལས་མི་གསལ་ཏེ། མིག་ཡ་གཅིག་མི་གསལ་བ་ལ་བྱ་ཞེས་པ་ལྟར་རོ་ཟེར། འོ་དེ་འདྲ་གསུངས་འདུག་དེ་བཞིན་དུ། འཇམ་མགོན་མི་ཕམ་རིན་པོ་ཆེ་གིས་མཛད་པའི་རྩ་རྒྱུད་གདམས་པ་དྲང་སྲོང་ཞལ་ལུང་ནང་ལས། མིག་ཉམས་པ་ལ་བྱ་ཞེས་གྲགས་པ་ལྟར་རྩ་རྒྱུད་ཀུན་ལས་གཅིག་ལྷག་པར་དོན་དུ་ལྷུང་བ་ལྟར་སྨྲ་བ་ལ་བྱ་བ་ཞེས་བྱའོ་ཟེར། འོ་དེ་འདྲ་གསུངས་འདུག་ད་འདི་ཚོ་གི་མ། དེ་ནས་འདི་ཚོར་བལྟས་ན་དེ་ནི་བྱ་བ་ཟེར་དེ་ག་འདྲ་ཡིན་མིན། འོ་ད་མཚོན་མཁན་ཆགས་སོང་གི་སོ་མོ་འོང་གི་མནན་པའི་ཚེ་ལ་དོན་སྣོད་གང་ལ་སྐྱོན་ཡོད་ན་གནས་དེ་དང་དེ་ཡི་རྩ་དེ་མི་གསལ་བ། འོ་དེ་ནས་མི་གསལ་བ་དེ་ལྟ་བུ་ཅིག་གྱུར་པ་དེ་ལ་དེ་བྱ་བ་ཞེས་བརྗོད་པ་ཡིན། ད་འདི་ལ་དཔེ་བརྗོད་འདྲ་མི་འདྲ་བྱས་ནས་མཁས་པ་སོ་སོ་གིས་ད་དཔེ་བརྗོད་འདི་འདྲ་ཅིག་བཞག་ན་དེ་ཚེ་རྗེས་འཇུག་དག་གི་གོ་ཆད་མི་ཡོང་བ། འདི་འདྲ་ཅིག་འབྲི་ཚུལ་འདི་འདྲ་ཅིག་བྱས་ན། འོ་ད་ཕྱི་རབས་པ་དག་གོ་ཆད་མི་ཡོང་བ་བསམ་ད་འདྲ་མི་འདྲ་དེ་འདྲ་གསུངས་འདུག་བ། འོ་ད་དེ་སོ་སོ་སོའི་བློ་ངོར་གང་ཐད་ཆ་ཡི་འདུག་དེ་དེ་ཟེར་རོགས་གྱིས། འོ་ད་དེ་འདྲ་པོ་དེ་རེད། རྩ་རྒྱུད་ཞར་ཞིང་ཕ་ལུགས་གཞན་ཟེར། ཕ་ལུགས་ཞར་བྱས། རྩ་རྒྱུད་གཞན་ཞིང་ཕ་ལུགས་ཞར་བྱས། ད་ཕ་ལུགས་ཞར་བའི་རྒྱུ་མཚན་ཅི་རེད། འོ་དོན་སྣོད་གང་ལ་སྐྲན་ཞུགས་ན་དེ་དང་དེ་དེའི་གནས་སོགས་ལ་ཨ་ནི་སྐྲན་དེ་གའི་དྭངས་མ་དེ་ཡག་པོ་རྒྱུ་མ་ཐུབ་ནས་དེའི་གནས་ཀྱི་རྩ་དེ་གཞན་པ་རྒྱུ་མཚན་དེ་ཡིན་པ། དཔེར་ན་སྙིང་ལ་སྐྲན་ཡོད་ན། སྙིང་གི་རྩ་དེ་བྱ་བ་འཕར་བ་དང་། གློ་བ་ལ་སྐྲན་ཡོད་ན་གློ་བའི་རྩ་དེ་བྱ་བ་འཕར་བ། མཆིན་པ་ལ་སྐྲན་ཡོད་ན་མཆིན་པའི་རྩ་དེ་བྱ་བ་འཕར་བ། འོ་མཚན་སྤྱི་བོ་དང་སྙིང་དང་རྒྱུ་མའི་རྩ། རྐན་སྤྱི་བོ་དང་མཆེར་པ་ཕོ་བའི་རྩ། ཕྱག་ཁོག་དང་ཁ་ཡང་བསམ་སེ་ཏོག་ཚངས་བུག་ལ་རླུང་སྐེ་འོང་མཆིན་མཁྲིས་རྩ། ཕྱག་འོག་མཁལ་མ་ཡང་དང་སྒོང་པ་དག་ཟེར། འོ་དེ་ནས་དོན་སྣོད་12་ཀྱི་རྩ་དེ་ནང་ལ་གང་དང་གང་། དོན་སྣོད་ཀྱི་གནས་གང་དང་གང་ལ་སྐྲན་ཡོད་ན་དེ་དང་དེའི་རྩ་རྒྱུད་དེ་མི་གསལ་བར་གྱུར་པ། འོ་དེ་འདྲ་ཅིག་ལ་དེ་བྱ་བ་ཞེས་བརྗོད་པ་ཡིན་པ་རེད། འོ་ད་བྱ་བའི་རྒྱུ་མཚན་ག་རེ་རེད། འོ་དེ་སྐྲན་ཟེར་རྒྱུ་དེ་དྭངས་མ་དང་། དྭངས་མ་གི་རྒྱུ་འགྲོ་དེ་མེད་པ་དེ་ནི་སྲ་མཁྲེགས་ལྡན་པའི་གོང་བུ་ཅིག་ཆགས་ཚར་བ་རེད་བ། ད་དེ་ནང་རླུང་ཁྲག་གི་རྒྱུ་འགྲོ་དེ་ཡག་པོ་བྱས་མ་ཐུབ་པ་ཡིན་དུས་ཨ་ནི་རྩ་རྒྱུད་དེ་བྱ་བ་ཡང་རྒྱུ་མཚན་དེ་ལ་བརྟེན་ནས་བྱུང་བ་ཡིན་པ་རེད། ཆུ་ལ་སྤྲིས་མ་དུམ་བུ་ཆད་ཟེར། ད་ཕྱི་མ་རྒྱུད་ནང་ལ་ཆུ་མདོ་ནང་ལ་སྤྲིས་མ་དུམ་བུ་ཆད་ན་སྐྲན་ནད་ཡིན་ཟེར་གསུངས་ཡོད་བ། སྤྲིས་མ་དུམ་བུ་ཆད་ན་སྐྲན་ནད་ཡིན་ཟེར། ད་སྤྲིས་མ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། ནད་ཅན་དང་ནད་མེད་གང་གི་དྲི་ཆུའི་ནང་དུ་འབྱུང་བའི་ལུས་ཟུངས་བདུན་གྱི་ཡ་གྱལ་ཚིལ་གྱི་སྙིགས་མ་ལས་བྱུང་བའི་དྲི་ཆུའི་ནང་དུ་འབྱུང་བའི་ཞག་དེ་ལ་ད་སྤྲིས་མ་ཞེས་བརྗོད་པ་ཡིན་པ་རེད། འོ་ཡ་དེ་དྲི་ཆུའི་ནང་དུ་ད་ཚིལ་གྱི་སྙིགས་མ། འོ་ད་ང་རང་ཚོ་ལུས་ཟུངས་བདུན་པོ་དེ་ལ་དེ་ནས་དྭངས་མ་ཐམས་ཅད་དེ་རིམ་བཞིན་ཡར་ཡར་ཡར་འགྲོ། ད་དེ་འདི་དྭངས་མ་རེ་རེ་ལ་སྙིགས་མ་རེ་རེ་དེ་ཡོད་པ་ཡིན་པ། དེ་རྣམས་སྙིགས་མ་ཕོ་བའི་བད་ཀན་དང་། སྣོད་མཁྲིས་བུ་གའི་དྲི་མ་ཞག་དང་ནི། སོ་སྲིན་བ་སྤུ་བཤང་ལམ་ངར་འཛིན་བྱེད་ཟེར། རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ཚེ་གི་སྙིགས་མ་དེ། འོ་ད་དེ་ནི་དྲི་ཆུའི་ནང་གི་དེ་སྤྲིས་མ་ཞེས་པ་དེ་ཡིན་པ་རེད། འོ་དེ་དྲི་ཆུའི་ནང་གི་ཞག་དེ་ལ་ད་སྤྲིས་མ་ཞེས་བརྗོད་པ་ཡིན་པ་རེད། དཔེར་ན་ང་རང་ཚོ་གཅིན་པ་མར་བཏང་ནས་ཕོར་པ་གཅིག་ནང་མ་ཡོང་མ་འགུལ་བ་བྱས་དེ་འདྲའི་ཕར་བཞག་བཞག་དུས། ཨ་ནི་ཁ་ལ་ཅིག་ཞག་འདྲ་པོ་ཅིག་དེ་འདྲའི་ཆགས་ཡོང་བ། འོ་ད་དེ་སྤྲིས་མ་རེད། ད་དེ་ལ་ཆུ་ཐོག་འདྲ་པོ་ཅིག་གི་ཤིང་ཐོག་འདྲ་པོ་དེ་འདྲ་ཅིག་གི་ཕར་འཐེན་ན། ཨ་ནི་དེ་སྤྲིས་མ་དེ་དེ་ནང་ལ་ཕར་བསྡད་ཚུར་བསྡད་བྱས་དུས། ཨ་ནི་དེ་ཁྱེད་ཁ་ལ་དེ་ང་རང་ཚོ་འོ་མ་གི་ཁ་ལ་ཁ་སྤྲིས་ཆགས་བསྡད་པ་ནང་བཞིན་བྱས་ནས་ཕར་འཐེན་ཡ་བལྟས་ཚུར་འཐེན་ཡ་བལྟས་ཚུར་ཡོད་བསྡད་པ་འདྲ་པོ་ཅིག་ད་དེ་འདྲ་ཅིག་འབྱུང་ཡོད་པ། འོ་དེ་ལ་སྤྲིས་མ་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་དུས་དེ་ནི་སྟོང་ཐུན་ཉི་འོད་རབ་གསལ་ཟེར་དེ་ནང་ལ། དེ་ནི་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་འདི་ལྟ་བུ་གསུངས་འདུག་སྤྲིས་མ་དྲི་ཆུའི་ཁར་ཆགས་པའི། ཚེ་སྙིགས་དྲོད་ཀྱིས་བཞུས་པའི་ཞག་ཟེར། སྤྲིས་མ་དྲི་ཆུའི་ཁར་ཆགས་པའི། ཚེ་སྙིགས་དྲོད་ཀྱིས་བཞུས་པའི་ཞག་ཟེར། དེ་འདྲའི་ཅིག་གསུངས་འདུག་དེ་བཞིན་དུ་གོང་མའི་པོད་མ་ནང་ལ། ཚེ་སྙིགས་ལུས་ཀྱི་ཞག་དང་རྔུལ། རྨེན་བུ་དྲི་ཆུའི་སྤྲིས་མའོ་ཟེར། ཚེ་གི་སྙིགས་མ་དེ་ལུས་ཀྱི་ཞག་དང་། ལུས་ཀྱི་རྔུལ་ནག་དང་། ལུས་ཀྱི་རྨེན་བུ་དང་། དྲི་ཆུ་གི་སྤྲིས་མ་དེ་ཚོ་ཡིན་ཟེར། འོ་དེ་འདྲ་གསུངས་འདུག་འོ་བྱས་ཙང་དེ། དེ་སྤྲིས་མ་དུམ་བུ་ཁྱེར་ན་སྐྲན་ནད་ཡིན་ཟེར། ད་སྤྲིས་མ་དེ་ལ་དུམ་བུ་ཁྱེར་སོང་ན་སྐྲན་ནད་ཡིན་ཟེར། སྤྲིས་མ་དེ་ལ་དེ་ནས་སྐྲན་དེ་གི་དེ་ནས་སྐྲན་རིམས་ལྟ་བུ་དེ་འདྲ་བྱུང་ནས་དུམ་བུ་དུམ་བུ་བྱས་ཁོ་མ་གི་ཆུ་ནང་ནས་མར་དེ་ཁོ་ག་རེ་ཟེར་གི་རེད། དྭངས་མ་དང་སྙིགས་མ་གི་རྒྱུན་ལས་མར་འབྱུང་བ་ཡིན་དུས། དེ་ནི་སྤྲིས་མ་དུམ་བུ་ཁྱེར་ན་སྐྲན་ནད་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། ཕྱི་སྐྲན་དངོས་སུ་མཐོང་ཞིང་ནང་སྐྲན་གར་ཡོད་དུ་ཟུག་བྱེད་ཅིང་གང་ཐད་དུ་དྲེག་པ་ཆགས་ཟེར། ད་དེ་ལུས་ཀྱི་ཕྱི་ལ་སྐྲན་ཡོད་ན་ནི་དངོས་སུ་མིག་གིས་མཐོང་བ་དང་། ནང་སྐྲན་གར་ཡོད་ཀྱི་ཐད་དུ། ནང་གི་སྐྲན་དེ་ད་མཐོང་གི་མ་རེད་དེ། གར་ཡོད་ཀྱི་ཐད་དུ་ན་ཟུག་ལྡང་ཞིང་། དཔེར་ན་གར་ཡོད་ཀྱི་ཐད་དུ་ཟེར་དགོས་དུས། མཆིན་པ་ལ་སྐྲན་ཡོད་ན་གཡས་ཀྱི་རྩེ་མོའི་འོག་ཏུ་ན་བ་ལྟ་བུ་དང་། མཁྲིས་པ་ལ་སྐྲན་ཡོད་ན་གཡོན་གྱི་རྩེ་མོའི་འོག་ཏུ་ན་བ་དང་། སྙིང་ལ་སྐྲན་ཡོད་ན་བྲང་གི་ཐད་དུ་དེ་ནས་བྲང་གཞུང་དཀར་ནག་གི་མཚམས་དེ་ཚོར་ན་གི་ཡོད་པ་དང་། གློ་བ་ལ་སྐྲན་ཡོད་ན་དེ་ནས་གློ་བ་མ་ལྔ་དང་བུ་ལྔ་གི་གནས་སོགས་ལ་དེ་ནས་གཟེར་གི་ཡོད་པ་དང་། མཁལ་མ་ལ་སྐྲན་ཡོད་ན་མཁལ་མའི་ཐད་དུ་གཟེར་བ་དང་། དེ་འདྲའི་དོན་ལྔ་སྣོད་དྲུག་གང་ཡོད་ན་དེ་དང་དེའི་ཐད་དུ་དེ་ནས་ཟུག་རྔུ་འབྱུང་བ་དང་། གར་ཡོད་ཐད་དུ་དྲེག་པ་ཆགས་ཟེར། ད་གར་ཡོད་ཐད་དུ་དྲེག་པ་ཆགས་པའི་རྒྱུ་མཚན་ཅི་རེད། སྐྲན་དེ་ཆགས་ཚར་འགྲོ་དུས་རླུང་ཁྲག་གི་རྒྱུ་འགྲུལ་དེ་སྲ་མཁྲེགས་ལྡན་པ་ཅིག་ཆགས་ཚར་འགྲོ་དུས་རླུང་ཁྲག་གི་རྒྱུ་འགྲུལ་དེ་ཉམས། རླུང་ཁྲག་གི་རྒྱུ་འགྲུལ་དེ་ཉམས་ཚར་འགྲོ་དུས་ཨ་ནི་རླུང་ཁྲག་གི་རྒྱུ་འགྲུལ་ཡོད་དུས་དྲེག་པ་དེ་ཕར་བུ་ག་གི་ཕར་གཏོར་ཐུབ་ཀྱི་རེད་བ། རླུང་ཁྲག་གི་རྒྱུ་འགྲུལ་དེ་ཉམས་ཚར་འགྲོ་དུས་དེ་ནས་དྲེག་པ་དེ་གཏོར་ཡ་མེད་དུས་ཨ་ནི་དྲེག་པ་དེ་དེ་ནས་ནག་པོ་ཅིག་ཆགས་ཡོང་བ། འོ་དེ་གར་ཡོད་ཐད་དུ་དྲེག་པ་ཆགས་ནས་བ་སྤུའི་བུ་གའི་རླུང་གི་རྒྱུ་ལམ་སྐྲན་གྱིས་བཀག་ནས་རྒྱུ་འགྲུལ་མེད་པའི་དྲེག་པ་ཆགས་པ། འོ་དེ་འདྲ་ཅིག་ཟེར། དེ་ཡིན་པའི་ཤེས་བྱེད་དེ་འཕྲུལ་གྱི་ལྡེ་མིག་འདི། སྐྲན་མཐིང་དྲེག་པ་ཆགས་པ་ནི་རླུང་གི་རྒྱུ་ལམ་སྐྲན་གྱིས་བཀག་པའོ་ཟེར། འོ་དེ་འདྲ་གསུངས་འདུག་འོ་དེ་རྒྱུ་མཚན་དེ་དག་ཡིན་དུས་ཨ་ནི་སྐྲན་དེ་གི་གང་དུ་ཡོད་པའི་གནས་ཚུལ་དྲེག་པ་ཆགས་པ་དེ་རྒྱུ་མཚན་དེ་ཡིན་པ། འོ་ད་ཤེས་བྱེད་འདྲ་པོ་དེ་འདྲ་ཅིག་རེད་འདུག་འོ་སྐུ་ཚེ་རིང་། ད་ད་ནང་དེ་རིང་ཕྱི་དྲོ་ད་སློབ་ཚན་འདྲ་པོ་དུས་ཚོད་ཟིན་འདུག་དེ་ལ་བཞག་ཨ་ནི་སང་ཉིན་ང་ཚོ་མུ་མཐུད་ནས་ཁྲིད། དེ་ཕྱི་དྲོ་དེ་ཚེ་གི་ཁྱོད་ཚོ་དཀའ་ལས་ཁག་ས་རེད་དེ། དེ་ཚེ་གི་བཟོད་སྒོམ་འདྲ་པོ་བྱེད་རོགས་བྱེད་མ་གཏོགས་དེ་ང་ཚོ་ཚར་ས་མ་རེད་ཨོ། དེ་ནི་མ་དེ་ཚེ་གི་མ། ད་གཤམ་དེ་ལ་མ་དེ་ལག་ལེན་སྐབས་ལ་དེ་འགྲོ་དུས་ཨ་ནི་དེ་འདི་ཚོ་ལ་དེ་ཞེ་པོ་དེ་འདྲ་བཤད་ཡོད་མ་རེད། དེ་ནི་ང་ཚོ་མགྱོགས་པོ་མགྱོགས་པོ་བྱེད་ཆོག་གི་རེད། དེ་ད་ལྟ་དེ་ནང་ལ་གཞུང་དེ་ཚོ་ནང་གཞུང་ལུགས་དང་ཕར་བསྡུར་ནས་བལྟས་ཚེ་ཕར་རྒྱུད་དང་ཕན་ཚུན་དགོངས་པ་བཞག་ནས་དེ་བྱས་ན་དེ་བལྟས་ཚེ་དགུང་ལོ་མཐོ་བ་དེ་ཚོ་ལ་དོ་གལ་དགོས་མ་རེད་དེ། དེ་ནི་ལོ་ཆུང་བ་དེ་ཚོ་ལ་བལྟས་ཚེ་ཕན་ཐོགས་འདྲ་པོ་ཞིག་ཡོད་དུས། དེ་ནི་ཕྱི་དྲོ་ལ་བལྟས་ཚེ་དེ་དུས་ཚོད་རིང་ཚེ་དེ་ནི་འགོར་ས་རེད་དེ། ཨ་ནི་བལྟས་ཚེ་འོ་བརྗོད་འདྲ་པོ་མཛད་རོགས་གྱིས་ཟེར། འོ་དེ་ཞུ་བ་དེ་ཡིན། འོ་ཐུགས་རྗེ་ཆེ་ལགས།